རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་སློབ་གཉེར་ཁང་དབུ་བརྙེས་ནས་ལོ་23་འཁོར་བ་དང་། འདས་པའི་ལོ་ངོ་དེ་དག་གི་གྲུབ་འབྲས། མ་འོངས་པའི་འཆར་གཞི་དང་ཡར་རྒྱས་གཏོང་ཕྱོགས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རིགས་ལམ་མ་ལག་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་དང་། ས་རཱ་སློབ་གཉེར་ཁང་གི་སློབ་ཕྲུག་ཟུར་པ་དང་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་དེབ་རྩོམ་སྒྲིག་པ་བཀྲ་ཤིས་རྡོ་རྗེ་རྣམ་གཉིས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དགེ་བཤེས་ལགས། དང་པོ་དེ་རྣམ་པ་ཚོས་ས་རཱ་སློབ་གཉེར་ཁང་དབུ་བརྙེས་ནས་ལོ་23་འཁོར་བ་འདི་རྟེན་འབྲེལ་ཞུ། ད་ཁྱེད་རང་གིས་ཅིག་སྤྱི་ཡོངས་ཀྱི་ཆ་ནས་སྤྱི་བསྡོམས་འདྲ་ཅིག་བརྒྱབ་པ་ཡིན་ན། འདས་པའི་ལོ་23་གྱི་རིང་དེ་ས་རཱ་སློབ་གཉེར་ཁང་དེ་གྲུབ་འབྲས་ག་ཚོད་ཅིག་ཐོན་འདུག། ས་རཱ་མཐོ་སློབ་དེ་དབུ་བརྙེས་ནས་ལོ་23་ཟེར་བརྩི་ཡས་དེ། ས་རཱ་མཐོ་སློབ་དེ་གཞུང་འབྲེལ་གྱི་ཨ་ནི་མཐོ་སློབ་ལ་ངོས་ལེན་བྱས་ནས་ལོ་23་འཁོར་བའི་དུས་ཆེན་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྤྱིར་བཏང་ས་རཱ་སློབ་གཉེར་ཁང་དེ་དབུ་བརྙེས་ནས་ལོ་26་ཙམ་འགྲོ་གི་ཡོད་རེད། དེ་བྱེད་དུས་ད་ལོ་23་དེའི་རིང་ལ་ཨ་ནི་སློབ་གཉེར་ཁང་དེ་གི་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོན་ཡོད་རེད་ཟེར་དུས། ང་རང་གིས་ངོས་འཛིན་ཞུ་ཡས་དེ། ཨ་ནི་དེ་ནས་ཐོན་པའི། དེ་ནས་སྐྱེད་སྲིང་བྱས་པའི་ཨ་ནི་ཤེས་ལྡན་མི་སྣ་3000་ལྷག་ཙམ་ཐོན་པ་དེ་ས་རཱ་མཐོ་སློབ་ཀྱི་གྲུབ་འབྲས་ཆེ་ཤོས་དེ་ལ་བརྩི་གི་ཡོད་ཞུ་ཡས་ཡིན། ཨ་ནི་ཤེས་ལྡན་མི་སྣ་དེའི་ནང་ཚན་ལ་ཡང་ཅིག་སྡེ་ཚན་འདྲ་བོ་བྱས་པ་ཡིན་ན། ཨ་ནི་གཙུག་ལག་རབ་འབྱམས་པ་ཐོན་པ། ད་ག་ནང་བཞིན་མཐོ་རིམ་རིག་གནས་རབ་འབྱམས་པ་ཐོན་པ། ད་ག་ནང་བཞིན་ཨ་ནི་ལས་བྱེད་འོས་སྦྱོང་པ། དགེ་རྒན་འོས་སྦྱོང་པ། ད་ག་ནང་བཞིན་ད་ཅིག་ནང་དོན་རིག་པ། ཕྱི་རྒྱལ་གྱི་སློབ་ཕྲུག་ཁག་འོ་དེ་འདྲ་གི་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ཚང་མ་ཨ་ནི་ས་རཱ་མཐོ་སློབ་ཁང་ནས་ཐོན་བྱས། ཐོན་པ་ཙམ་དུ་མ་ཟད་སོ་སོ་གི་ལས་གནས་གང་དང་གང་ལ་སླེབས་པ་དེ་ལ་ཨ་ནི་ཕན་ཐོགས་པོ་དང་ཨ་ནི་གོ་ཆོད་པོ་ཞེ་པོ་ཅིག་བྱུང་ཡོད་རེད་ཞུ་གི་ཡོད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས། སྒྲིག་འཛུགས་ཀྱི་ནང་ལོགས་ལ། དྲུང་ཆེ་ནས་བརྩིས་པའི་མན་འདྲ་དེ་ལས་བྱེད་མང་ཆེ་བ་ཅིག་ཕལ་ཆེར་90་ཐམ་པ་ཟེར་ན་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག། མང་ཆེ་བ་ཅིག་ས་རཱ་མཐོ་སློབ་ནས་ལས་བྱེད་ཀྱི་འོས་སྦྱོང་ཐོན་པ་དང་། ད་ག་ནང་བཞིན་ང་ཚོ་གཏན་འཇགས་སློབ་གྲྭ་ཁག་རེད། ད་ག་ནང་བཞིན་ད་གང་ཅི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་སློབ་གྲྭ་ཁག་གི་དགེ་རྒན་ཡང་ཕལ་ཆེར་70་ནས་80་ཚང་མ་ས་རཱ་མཐོ་སློབ་ནས་དགེ་རྒན་འོས་སྦྱོང་ཐོན་པ་ཤ་སྟག་བྱས། ད་ག་ནང་བཞིན་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་ལ་ཡང་ང་ཚོ་དགེ་རྒན་འོས་སྦྱོང་ཐོན་པ་100་ལྷག་ཙམ་འདུག་སེ་བྱུང་ཡོད་ཞུ་ཡས་ཡིན་ལགས། ཨ་ནི་ཕྱི་རྒྱལ་གྱི་མི་ལ་ང་ཚོ་ཅིག་བོད་པའི་སྐད་ཡིག་དང་ནང་དོན་རིག་པ་བསླབ་བྱ་ལ་བརྩིས་པ་ཡིན་ན། ས་རཱ་ནས་ཐོན་པ་ཕྱི་རྒྱལ་གྱི་སློབ་ཕྲུག་200་ལྷག་ཙམ་འདུག་སེ་བྱུང་ཡོད་ཞུ་ཡས་ཡིན་ལགས། ད་དེ་ནས་བཀྲ་ཤིས་རྡོ་རྗེ་ལགས། ད་ཁྱེད་རང་མཚོན་པ་ཡིན་ན་ཅིག་ས་རཱ་སློབ་གཉེར་ཁང་གི་སློབ་ཕྲུག་དང་པོའི་གྲས་ཡིན་པ་དང་། དེ་ནས་ད་ས་རཱ་མཐོ་རིམ་སློབ་གཉེར་ཁང་དེ་ཚུགས་ནས་ལོ་23་འཁོར་བའི་འདི་ལ་ཅིག་ཁྱེད་རང་སྒེར་གྱི་ངོས་ནས་ཅིག་དགའ་ཚོར་འདྲ་མ་སོང་ན་ག་ཚོད་ཟིན་ཡོང་གི་འདུག། ད་ལོ་རེ་བཞིན་དེ་འདྲའི་ཅིག་ས་རཱ་མཐོ་རིམ་སློབ་གཉེར་ཁང་དེ་མཛད་སྒོ་སྲུང་བརྩི་ཞུས་ཡོང་དུས་སེམས་ནང་ལ་དགའ་སྤོབས་སུ་ལོས་ཡོད། ང་སློབ་མ་རྙིང་པ་ཟིན་པའི་ཆ་ནས། ལྷག་པར་དུ་རིགས་སློབ་དབུ་དགེ་དམ་པ་དེ་གའི་དངོས་སློབ་ཡིན་པའི་ཆ་ནས། ད་དེ་ལས་ཀྱང་དགའ་འོས་པ་ཅིག་ལ། ཨ་ནི་ད་ལྟ་ས་རཱ་མཐོ་རིམ་སློབ་གཉེར་ཁང་དེ་ལོ་རེ་ལས་མ་འདས་པར་ཅིག་ཡར་རྒྱས་ཀྱི་རྣམ་པ་དངོས་གནས་ཁྲ་ལམ་ལམ་མཐོང་རྒྱུ་ཡོད་པ་དང་། ཨ་ནི་དེ་ཅིག་སྤྱི་ཡོངས་ཀྱི་རྣམ་གྲངས་ཀྱི་ཆ་ནས་ཡིན་ན་རེད། མིའི་གི་མང་ཉུང་གི། སློབ་མའི་མང་ཉུང་ཆ་ནས་ཡིན་ན་རེད། ཕྱིའི་དངོས་པོ་གི་མཐུན་རྐྱེན་ཆ་ནས་ཡིན་ན་རེད། གང་ཅིའི་ཐོག་ལ་ཡར་རྒྱས་འགྲོ་གི་ཡོད་པ་དེ་མཐོང་དུས་དངོས་གནས་དགའ་བོ་ཞེ་དྲག་ཡོང་འདུག། ཨ་ནི་ད་ཆེས་དགའ་འོས་པ་ཅིག་ལ་ད་ལྟ་རྒན་བསམ་གཏན་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན། ང་ཚོ་ད་ལྟ་ས་རཱ་སློབ་ཟུར་ད་སྤྱི་ཡོངས་སྡེ་ཁག་ཕལ་ཆེ་བའི་ནང་ལ་ཅིག་དགེ་རྒན་མཚོན་པའི་གི་ས་རཱ་སློབ་ཟུར་རྣམས་ཀྱིས་ཅིག་ཞབས་ཕྱི་སྒྲུབ་ཐུབ་ཡོད་པ་དང་། ལྷག་པར་དུ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་གྱི་ནང་ལ་ཨ་ནི་ད་ལྟ་ས་རཱ་སློབ་ཟུར་དཔེ་མི་སྲིད་མང་པོ་རེད། དཔེར་ན་ཤེས་རིག་ལས་ཁུངས་ལྟ་བུ་ཆ་མཚོན་ན་ད་ལྟ་ས་རཱ་སློབ་ཟུར་ལས་བྱེད་དེ་འདྲའི་དགུ་ཡོད་ཞུ་ཡ་ཡིན་ལགས་འོང་། ལགས་སོ། ད་དེ་ནས་དགེ་བཤེས་ལགས། ད་ས་རཱ་མཐོ་རིམ་སློབ་གཉེར་ཁང་ད་ལོ་2021་ག་མཚམས་དེ་སློབ་ཕྲུག་ར་མ་སོང་ན་ག་ཚོད་ཟིན་ཡོད། དེ་ནས་འཛིན་གྲྭ་ར་ག་ཚོད་ཟིན་ཡོད། དེ་ནས་ཡང་རྣམ་པ་ཚོ་གིས་ཅིག་སློབ་གྲྭ་རང་གི་ཁོངས་མ་ཡིན་པ་ཅིག་གྲྭ་བཙུན་འདྲ་དེ་འདྲ་ལོ་གཅིག་རེ་དང་ཟླ་བ་ཁ་ཤས་ཀྱི་ཟུར་སྦྱོང་གི་འཛིན་གྲྭ་དེ་འདྲ་ཚོགས་ཀྱི་ཡོད་ས་རེད། དེ་འདྲ་ག་ཚོད་ཟིན་ཡོད། དེ་ནས་ཅིག་ད་ས་རཱ་སློབ་གཉེར་ཁང་གི་བསླབ་གཞི་གཙོ་བོ་དེ་ག་རེ་རེད། ལགས་སོ། རྡོ་རྗེ་ཚེ་རིང་ལགས། ད་ས་རཱ་མཐོ་སློབ་ཀྱི་བསླབ་གཞི་གཙོ་བོ་དེ་ཨ་ནི་ཁག་གཙོ་བོ་དེ་ཁག་བཞི་ཡོད་རེད། ཨ་ནི་བོད་ཀྱི་བརྡ་སྤྲོད། ཨ་ནི་བོད་ཀྱི་རྩོམ་རིག། ད་ནང་བཞིན་བོད་ཀྱི་རྒྱལ་རབས་ཆོས་འབྱུང་། རྒྱལ་རབས་ལོ་རྒྱུས་ཟེར་ན་འགྲིག་གི་འདུག། ད་ནང་བཞིན་ནང་དོན་རིག་པ། གཙོ་བོ་ཁག་དེ་བཞི་དེ་རེད། འདི་མཉམ་དུ་ལ་ནི་དབྱིན་ཇི་གི་དབྱིན་སྐད་ཀྱི་དེ་བསླབ་ཚན་གཅིག་ཡོད་རེད། ད་འདི་བསླབ་གཞི་གཙོ་བོ་གི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། ཟུར་སྦྱོང་སློབ་མ་ཟེར་ལས་ང་ཚོ་གཅིག་དངོས་གཞིའི་གི་སློབ་མ་ནང་ལོགས་ལ་དཔེར་ན་མཐོ་རིམ་རིག་གནས་རབ་འབྱམས་ལོ་4གི་སློབ་ཚན་ཡོད་རེད། ད་འདིའི་ནང་ལོགས་ལ་ཡིག་ཚད་མ་འཕྲོད་པའམ་དེའི་གི་གནས་རིམ་མ་སླེབས་རྒྱུ་གི་ཤེས་ཚད་མ་ལོན་གྱི་དེ་ཚོ་ལ་ཡང་ང་ཚོ་ཟུར་སྦྱོང་ཟེར་ནས་ཟུར་དུ་ཁོང་ཚོ་ལ་ད་བསླབ་གཞི་ད་ཕལ་ཆེར་ཕལ་ཆེར་གཅིག་པ་རེད། ད་གནས་རིམ་གྱི་ཆ་ནས་མ་གཏོགས། ཁོང་ཚོའི་འཛིན་གྲྭ་གཅིག་ཚུགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་ཨ་ནི་སློབ་ཕྲུག་ཁག་ལ་ཡང་བོད་ཀྱི་སྐད་ཡིག་བསླབ་ཡག་གི་ཟུར་སྦྱོང་ཅིག་ཡོད་རེད། ཨ་ནི་ད་ལོ་ལ་མཚོན་པ་ཡིན་ན། ཨ་ནི་ང་ཚོ་དམིགས་བསལ་གྱི་བཤད་གྲྭ་ཁག་དང་གདན་ས་ཁག་ད་ག་ནང་བཞིན་དགོན་སྡེ་ཁག་གི་གྲྭ་བཙུན་ལ་དམིགས་བསལ་གྱི་ཨ་ནི་བོད་ཀྱི་རྩོམ་རིག་ཨ་ནི་བོད་ཀྱི་རྒྱལ་རབས་ཆོས་འབྱུང་། ཨ་ནི་ད་ག་ནང་བཞིན་བརྡ་སྤྲོད་རིག་པ། དབྱིན་ཇི། འོ་འདི་བཞི་དེ་གཙོ་བོ་བཞག་པའི་ལོ་གཅིག་འམ་ཟླ་བ་12རིང་ལ་ཁོང་ཚོ་ལ་དམིགས་བསལ་གྱི་འཛིན་གྲྭ་ཅིག་ད་ལོ་ང་ཚོ་ཟུར་དུ་ཚུགས་པ་རེད། ད་ང་ཚོའི་འཛིན་གྲྭ་གི་ཆ་དེ་ཆ་ཚང་ཅིག་བརྩིས་པ་ཡིན་ན་དང་པོ་དེ་ལ་གཙུག་ལག་རབ་འབྱམས་འཛིན་གྲྭ་ཅིག་ཡོད་རེད། གཙུག་ལག་རབ་འབྱམས་འཛིན་གྲྭ་དེ་ལ་ཁག་གསུམ་ཡོད་རེད། ལོ་རྒྱུས་གཙུག་ལག་རབ་འབྱམས་ཅིག་ཡོད་རེད། ད་ག་ནང་བཞིན་བརྡ་སྤྲོད་གཙུག་ལག་རབ་འབྱམས་ཅིག་ཡོད་རེད། ཨ་ནི་རྩོམ་རིག་གཙུག་ལག་རབ་འབྱམས་ཅིག་ཟེར་གཙུག་ལག་རབ་འབྱམས་ཁག་གསུམ་ཡོད་རེད། དེ་གསུམ་གྱི་ནང་ལོགས་ནས་བརྡ་སྤྲོད་གཙུག་ལག་རབ་འབྱམས་དེ་ན་ནིང་2020ནས་ནི་ང་ཚོ་འགོ་བཙུགས་པ་དེ་འདྲ་ཅིག་རེད། གཞན་པ་ཁག་གཉིས་དེ་དེའི་སྔོན་ནས་ལོ་4 5 6ཅིག་ཕལ་ཆེར་འགྲོ་ཚར་རེད། དེ་འདྲ་རེད་ཅིག་རེད། གཉིས་པ་དེ་ད་ང་ཚོ་དམིགས་སུ་བཀར་ནས་ང་ཚོ་གི་དམིགས་འབེན་གྱི་བཟུམ་ཅིག་སྦྱང་ཡ་དེ་མཐོ་རིམ་རིག་གནས་རབ་འབྱམས་པ་དེ་རེད། མཐོ་རིམ་རིག་གནས་རབ་འབྱམས་པ་དེ་ལོ་4གི་སློབ་ཚན་ཡོད་རེད། དེ་བྱེད་དུས་བསླབ་གཞི་དང་གི་དེ་གཅིག་པ་བྱེད། ཡིན་ན་ཡང་ད་ཁོ་རང་མཐར་ཕྱིན་པ་ལ་ལོ་4། ལོ་4གི་ནང་ནས་ཁོ་རང་ལ་གཙུག་ལག་རིག་གནས་རབ་འབྱམས་པའི་གི་ཕྱག་འཁྱེར་དེ་རག་དགོས་ཡོད་རེད། དེ་ང་ཚོ་དེ་ཨིན་ཇི་གི་བཤད་པ་ཡིན་ན་BA ཟེར་དེ་གི་གནས་རིམ་དང་གཅིག་པ་བྱེད། གཙུག་ལག་རབ་འབྱམས་པ་གི་ལོ་གཙུག་ལག་རབ་འབྱམས་པའི་ལོ་དུས་དེ་གཉིས་རེད། དེའི་མཐར་ཕྱིན་པ་ཡིན་ན་ཨ་ནི་MA ཡང་ན་མཱ་སི་ཊར་གི་ཨ་ནི་དེ་གནས་རིམ་དང་མཚུངས་པ་ཅིག་བྱེད་དགོས་ཡོད་རེད། དེ་ནས་དེའི་ཟུར་ལ་ཡང་ཅིག་ང་ཚོ་ཟུར་སྦྱོང་ཟེར་ན་ནང་དོན་རིག་པ་ཅིག་ཡོད་རེད། ནང་དོན་རིག་པ་དེ་ལ་ནང་པའི་གི་གཙོ་བོ་ནང་པའི་གི་ད་ཅིག་བསྡུས་གྲྭ་རྟགས་རིགས་བློ་རིག་གྲུབ་མཐའ་དེ་སྦྱང་། ལོ་3ཙམ་གྱི་རྗེས་ལ་ཡང་རིགས་སློབ་ཨ་མ་ཨ་ནི་མཚན་ཉིད་ལ་ཡར་ཡོང་བྱས། དེ་ནས་གཞུང་ཆེན་ཁག་ལ་སློབ་སྦྱོང་བྱས། དེ་འདྲས་ཀྱི་ང་ཚོ་སྡེ་ཚན་གཅིག་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་སློབ་མ་ཁག་ལ་དང་པོ་ལོ་2རིང་ལ་ཨ་ནི་བོད་ཡིག་བོད་སྐད་བསླབ། དེ་ནས་ཨ་ནི་ནང་དོན་རིག་པ་ནང་ལ་ཚུར་ཞུགས། ཨ་ནི་ལོ་3བོད་སྐད་ལ་བསྡུས་གྲྭ་རྟགས་རིགས་བློ་རིག་དང་གྲུབ་མཐའ་སོགས་སྦྱངས་ནས། ཨ་ནི་ཚུར་རིགས་སློབ་ཨ་མ་ལ་ཡོང་བྱས། ཨ་ནི་ཕར་ཕྱིན། དབུ་མ། རྣམ་འགྲེལ། མཛོད། དེ་ནས་གསང་སྔགས་ལ་སོགས་པ་ལོ་16གི་རིང་ལ་དུས་སུ་སློབ་སྦྱོང་བྱས། དེ་འདྲ་ཞིག་ཡོད་རེད་ཞུ་ཡི་ཡིན། བཀྲ་ཤིས་རྡོ་རྗེ་ལགས། ཁྱེད་རང་མཚོན་པ་ཡིན་ན་ཅིག་སྒེར་གྱི་ངོས་ནས་ད་ས་རཱ་མཐོ་རིམ་སློབ་གཉེར་ཁང་འདི་འགྲིམས་ནས་ཅིག་ད་ལྟ་བར་དུ་ཁྱེད་རང་ཅིག་ཕན་ཐོགས་ཆེ་ཤོས་དང་། དེ་ནས་ཅིག་སློབ་སྦྱོང་ཡག་ཤོས་དེ་ཁྱེད་རང་གི་བལྟས་ན་ཅིག་ག་རེ་རག་སོང་། དེ་ནས་ད་ཁྱེད་རང་བོད་ནས་ཕེབས་པ་རེད་ཟེར་གྱི་འདུག་ཨ་ནི་ཅིག་རྒྱ་གར་མ་ཕེབས་གོང་ཁྱེད་རང་གི་སློབ་གཉེར་ག་རེ་ག་རེ་གནང་མྱོང་། ད་ང་དང་པོ་ངེད་ཀྱི་བོད་ལ་ཡར་ལ་མ་ཡོང་བའི་སྐབས་སུ་ལ་ང་ཅིག་སློབ་སྦྱོང་གི་གོ་སྐབས་འདི་ཐོབ་མྱོང་མེད། ང་ཚོ་ནག་ཆུ་འབྲོག་པ་དེ་འདྲ་རེད། ཨ་ནི་ཅིག་སློབ་སྦྱོང་གི་མཐུན་རྐྱེན་འདྲ་པོ་དང་ཅིག་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་དང་པོ་ཞུ་ཡག་ཡིན། ད་དེ་ནས་ཡང་གཉིས་པ་དེ་ད་ང་ཚོ་སྒེར་གྱི་ཁེ་ཕན་ཟེར་ཡག་དེ་གང་ཟག་སྒེར་སོ་སོ་གི་ཡང་ཅིག་ངོ་བོ་བཟུང་སྟངས་མི་འདྲ་བ་ཞིག་འགྲིག་འདུག་བ། ད་ང་རང་འདྲ་བོ་ཟེར་ན་ས་རཱ་ལ་སྔ་ཕྱིར་གཉིས་སློབ་སྦྱོང་བྱས་ཡིན། ད་ང་རང་གི་ངོས་འཛིན་སྟངས་འདྲ་བོ་བྱས་པ་ན་དེ་སློབ་སྦྱོང་བྱས་ས་རཱ་མཐོ་སློབ་ཀྱི་སྒོ་ཐེམ་འགྲིམ་ཐུབ་པ་ཙམ་གྱིས་ཀྱིས་ཨ་ནི་ང་རང་སྒེར་ལ་ཁེ་ཕན་ཞེ་པོ་ཅིག་ཡིན་པ་དེ་ངོས་འཛིན་ངོས་བཟུང་གི་ཡོད་ལ་ནི། ཨ་ནི་དེ་ཙམ་དུ་མ་ཟད་དེའི་འདས་པའི་རིང་ག་ལ་ཅིག་ཤེས་བྱའི་རྣམ་གྲངས་ཅིག་གང་ལ་གང་འཚམ་ཞིག་ཤེས་མེད་ཟེར་ལབ་ན་ཏོག་ཙམ་ཡོད་རེད། དེ་གྲུབ་འབྲས་བརྩིས་ན་མ་འགྲིག་པ་གང་ཡོད་མ་རེད་བསམ་གྱི་འདུག་དེ་ནས་ད་ལོ་10གི་རིང་ལ་མ་སུ་རི་བོད་ཁྱིམ་སློབ་གྲྭའི་ཡན་ལག་རཱཇ་པུར་བོད་ཁྱིམ་སློབ་གྲྭ་ལ་དགེ་རྒན་གྱི་ལས་ཁུར་ཞུས་ཡིན། ད་ཅིག་དེ་དགེ་རྒན་ལས་ཁུར་ཙམ་མ་ཡིན་པར་ཅིག་སློབ་གྲྭའི་གི་ཟླ་ཉིན་གྱི་དུས་དེབ་དང་ལོ་འཁོར་གྱི་དུས་དེབ། ཨ་ནི་ཤེས་ཡོན་གྱི་འགན་འཛིན་དང་ཅིག་མང་པོ་ཞིག་འགན་འཁྱེར་ནས་བྱས་པ་རེད། ཨ་ནི་དེ་འགན་འཁྱེར་ཡག་རག་པ་ཁོ་རང་ང་རང་གི་སྒེར་གྱི་ཁེ་ཕན་ཡིན་པ་དང་། ཨ་ནི་དེ་གི་ཅིག་ཕན་ཐོགས་ཕྲ་ལ་ཕྲན་བུ་བྱུང་ཡོད་ན་དེ་གྲུབ་འབྲས་བརྩིས་ན་འགྲིག་གི་ཡོད་བསམ་བསམ་འདྲ་བོ་དེ་འདྲ་ཡིན། ད་དེ་ནས་མཐའ་མ་འདྲ་བོ་དེ་ད་ལོ་11ཕལ་ཆེར་ལྷག་ཅིག་ལ་ཤེས་རིག་ལས་ཁུངས་ལ་སློབ་དེབ་རྩོམ་སྒྲིག་གི་ལས་ཁུར་ཞུས་རེད། ད་སློབ་དེབ་རྩོམ་སྒྲིག་དེ་ད་ང་ཚོ་ཤེས་བཞིན་པ་དེ་རེད་དེ། སློབ་དེབ་ལབ་དུས་ཕྲུ་གུ་ཚང་མས་ཀྱི་ཅིག་ཀློག་བསྡད་ཀྱི་ཡོད་རེད་པ། འོ་དེ་བྱེད་དུས་ཅིག་ཕན་ཐོགས་འདྲ་བོ་དེ་མི་དམན་པ་འདྲ་ཞིག་ཡོང་གི་རེད་བསམ་འདུག་གང་ལྟར་ཀྱང་ད་ང་རང་ཅིག་ད་ལོ་11ལྷག་ཙམ་རིང་ལ་སློབ་དེབ་ཀྱི་རྩོམ་སྒྲིག་གི་ལས་ཁུར་ཞུ་ཐུབ་ཡག་དེ་ང་རང་སྒེར་གྱི་ཁེ་ཕན་ཅིག་ཆེ་ཤོས་འདྲ་བོ་ཡིན་བསམ་བསྡད་ཀྱི་ཡོད་ལ་ནི། ཨ་ནི་དེའི་གི་བརྒྱུད་ནས་བོད་པའི་གི་ཕྲུ་གུ་དེ་ཚོ་ཅིག་བོད་ཡིག་ མཚུངས་པའི་གི་བོད་པའི་རིག་གཞུང་དང་དེ་ཚོ་ཏོག་ཙམ་ཕན་ཐོགས་འདྲ་བོ་བྱུང་ཡོང་ན། དེ་ངས་གི་ད་གྲུབ་འབྲས་ཟིག་ལ་བརྩིས་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་བསམ་འདྲ་བོ་འོ་དེ་འདྲས་ཟིན། ལགས་སོ། ད་དེ་ནས་དགེ་བཤེས་ལགས། ད་ད་ལྟ་ཁྱེད་རང་གོང་དུ་ཅིག་ས་བཅད་དྲ་མ་སོང་ན་ཅིག་དྲན་པ་དེའི་ནང་ང་ཅིག་ས་རཱ་མཐོ་རིམ་སློབ་གཉེར་ཁང་ཕྱི་རྒྱལ་གྱི་སློབ་གྲྭ་མང་པོ་ཅིག་ལེན་གྱི་ཡོད། ཁོང་ཚོ་སློབ་སྦྱོང་སྤྲོད་ཀྱི་ཡོད་ཟེར་གྱི་འདུག་ད་ག་ནང་བཞིན་གྱི་ཅིག་ད་ས་རཱ་མཐོ་རིམ་སློབ་གཉེར་ཁང་གི་ལོ་རྟག་པར་ར་ཞེ་ད་ན་ནིང་དང་ད་ལོ་གཉིས་ད་ནད་ཡམས་ཀྱི་ཆ་གི་བྱུང་མ་སོང་མ་གཏོགས་ལོ་མང་པོ་ཅིག་གི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་ཅིག་བོད་པའི་བོད་ཕྲུག་དེ་ཚོ་ཅིག་ད་བོད་ཡིག་བོད་སྐད་སློབ་སྦྱོང་སྤྲད་དེ་འདྲ་གི་ལས་གཞི་ཅིག་གཉེར་གྱི་འདུག་ད་ད་ལྟ་བར་དུ་ཅིག་ཕྱི་རྒྱལ་གྱི་སློབ་ཕྲུག་དང་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་བོད་ཕྲུག་དེ་ཚོ་ཅིག་ཕར་རྒྱ་གར་ལངས་ནས་ཅིག་སློབ་སྦྱོང་སྤྲད་པ་འདི་ལ་ཅིག་ད་ལྟ་བར་དུ་ད་ཅིག་ཉམས་མྱོང་བ་ཕྱོགས་བསྡོམས་འདྲ་ཅིག་བརྒྱབ་ན་ཕན་རླབས་ར་མ་སོང་ན་ག་ཚོད་ཙམ་བྱུང་སོང་། ལགས་རྡོ་རྗེ་ལགས། ད་འདི་ང་ཚོ་ས་རཱ་མཐོ་སློབ་ཀྱི་ལས་གཞི་ནང་ནས་གལ་ཆེ་ཅིག་བརྩི་ཡས་རེད། ད་དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་ཡོད་པའི་གི་བོད་ཕྲུག་དེ་ཚོ་ཚུར་འདི་ལ་གདན་འདྲེན་ཞུས་ཟེར་ན་རེད། སྐད་བཏང་བྱས། ཨ་ནི་ཟླ་ངོ་གཅིག་འམ་ཡང་ན་ཟླ་ངོ་གཉིས་རིང་ལ་ཨ་ནི་ཁོང་ཚོ་ལ་ང་ཚོའི་བོད་པའི་ཐུན་མོང་མ་ཡིན་པའི་གི་སྐད་དང་ཡི་གེ་དེ་ཉིད་གཙོ་བོ་བྱས་པའི་ཨ་ནི་ང་རང་ཚོ་གི་སྲོལ་རྒྱུན་གྱི་གོམས་སྲོལ་བཟང་པོ། ཨ་ནི་ད་ག་ནང་བཞིན་ང་ཚོའི་ནང་ཆོས་ཀྱི་སྐོར་ལ་གོ་རྟོགས་གང་ལ་གང་འཚམ་ཅིག་ཁོང་ཚོ་ལ་ཕར་སྤྲད་ཡ་བྱས། དེ་ཙམ་དུ་མ་ཟད་ཨ་ནི་ང་ཚོའི་བཙན་བྱོལ་གཞུང་གི་གནས་སྟངས་རེད། ང་ཚོའི་བོད་པ་བཙན་བྱོལ་ལ་གནས་བསྡད་མཁན་རྒྱ་གར་ནང་ལོགས་ཀྱི་མི་ཚེ་སྐྱེལ་སྟངས་རེད། དེ་ཚོ་ཚང་མ་ལ་ཁོང་ཚོ་ལ་མཁྱེན་རྟོགས་ཡོང་ཡ། ཤེས་རྟོགས་ཡོང་ཡ། ད་ག་ནང་བཞིན་ང་ཚོའི་རྒྱལ་ཁབ་ག་ས་གང་ལ་ཁ་འཐོར་བསྡད་པའི་གི་བོད་ཕྲུག་ཚང་མ་འཛུལ་ས་གཅིག་ལ་འཛུལ་བྱས། ཨ་ནི་ད་ག་རང་བོད་ཕྲུག་མཉམ་དུ་ང་ཚོ་འདི་བ་རྒྱ་གར་ནང་ལ་འཚར་ལོངས་བྱུང་བའི་བོད་ཕྲུག་མཉམ་དུ་ལ་ཨ་ནི་སློབ་ཕྲུག་ཚོ་མཉམ་དུ་ལ་ཅིག་གོ་རྟོགས་བརྗེ་ལེན་བྱེད་ཡ། ད་ག་ནང་བཞིན་བསམ་ཚུལ་བརྗེ་ལེན་བྱེད་ཡ། ཨ་ནི་ད་ག་ནང་བཞིན་དེ་ལ་དཔག་ནས་ཁོང་རང་ཚོ་ལ་ཡང་ཅིག་སེམས་ཀྱི་ནང་ལ་ཕར་ལོག་འགྲོ་དུས། ཨ་ནི་ང་རང་ཚོའི་དམིགས་བསལ་གྱི་ང་ཚོ་ཐུན་མོང་མ་ཡིན་པའི་བོད་པ་ཟེར་ཅིག་འདི་འདྲ་ཅིག་རེད་ཤག་ང་ཚོ་སྐད་ཡིག་འདི་འདྲ་ཞིག་འདུག་བ། ང་རང་ཚོ་གོམས་སྲོལ་འདི་འདྲ་ཞིག་འདུག་བ། ང་རང་ཚོ་དད་པ་བྱེད་ས་དམིགས་བསལ་གྱི་ང་ཚོ་ཆོས་འདི་འདྲ་ཞིག་འདུག་བ་ཟེར་ཅིག་དམིགས་བསལ་གྱི་སེམས་ནང་ལ་འཁྱེར་འགྲོ་ཡ་ཅིག་ཏན་ཏན་རག་གི་འདུག་བསམ་བྱས་ང་ཚོ་དེ་འདྲ་ཅིག་ཚོར་གི་ཡོད། དེ་ང་ཚོ་ད་ཅིག་ག་ལོ་ཕན་ཐོགས་འདྲ་བོ་ཅིག་བརྩི་གི་ཡོད་ཞུ་ཡ་ཡིན། ད་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ང་ཚོ་བོད་པ་མ་ཡིན་པའི་ཕྱི་རྒྱལ་སློབ་ཕྲུག་ང་ཚོ་ད་ལོ་ལ་མཚོན་པ་ཡིན་ན་ད་ཏོག་དབྱིབས་ནད་ཡམས་འདི་གིས་ལེན་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྔོན་མ་གི་ད་ལྟ་ལྷག་བསྡད་པ་དེ་འདྲ་བརྩིས་པ་ཡིན་ན་ང་མི་27་27ཅིག་ཡོད། ད་ལོ་རྟག་པར་ཞེས་ཁོང་ཚོ་དཔེ་ཕྱི་རྒྱལ་སློབ་མ་ནི་འདི་ལ་ད་དངོས་གནས་དཔེ་འཚང་ཁ་ཤིག་ཤིག་རེད། ཡིན་ན་ཡང་ད་ང་ཚོ་དཀའ་ངལ་ཅིག་ག་རེ་ཡོད་ཟེར་དུས་ང་ཕྱི་རྒྱལ་སློབ་མ་དེ་ཚོ་ལ་ཡང་བསྡད་ས་གི་དཀའ་ངལ་ཅིག་ཡོད་རེད། ཁོང་ཚོ་སོ་སོ་ལ་ཁང་པ་སྒེར་ཁང་པ་རེ་རེ་དགོས་ཡ། དེ་ནང་ལོགས་ལ་ཨ་ནི་གཙང་སྤྱོད་ཁྲུས་ཁང་ཐབ་ཚང་ཆ་ཚང་རང་འགྲུབ་དགོས་ཀྱི་འདུག་དེ་འདྲ་གི་ཆ་རྐྱེན་མཐུན་རྐྱེན་ཚོ་ང་ཚོ་བསྐྲུན་ཁག་པོ་ཡོད་རེད། ཡིན་ན་ཡང་ཡོད་པ་དེ་ང་ཚོ་ཁོང་ཚོ་ལ་ཕུལ་གི་ཡོད་རེད། དེ་བྱེད་དུས་ང་ཚོ་ཚད་བཀག་བྱས་བྱས་ཉི་ཤུ་རྩ་གྲངས་ནས་30བར་མ་གཏོགས་ལེན་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་འདི་ལ་བསྡད་བྱས་ཨ་ནི་བོད་ཡིག་བོད་སྐད་དེ་ལོ་གཅིག་ནས་གཉིས་རིང་ལ་དེ་ཤུགས་བརྒྱབ་ནས་སྦྱངས། དེ་ནས་ཁོང་ཚོ་གང་ལ་གང་འཚམ་བོད་ཡིག་ཀློག་ཐུབ་ཡ། གོ་བ་ལེན་ཐུབ་ཡ། བྲིས་ཐུབ་ཡ། ཨ་ནི་ད་ག་ནང་བཞིན་བོད་སྐད་བཤད་ཐུབ་ཡ་ཆགས་འགྲོ་གི་འདུག་དེ་ནས་ཁོང་ཚོ་ད་དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་དུས་སྒང་ལ་ནང་དོན་རིག་པ་སྦྱང་ཡ། ནང་ཆོས་ཀྱི་ལྟ་གྲུབ་སྦྱང་ཡ། དེ་ཡང་ལོ་གཅིག་མ་ཡིན་པ་ལོ་གཉིས་མ་ཡིན་པ་རྦད་དེ་ལོ་15་16་17ཙམ་དེ་འདྲ་སྦྱང་མཁན་བྱུང་རེད། དེ་བྱེད་དུས་སྒང་ལ་ཁོང་ཚོ་འདི་ནས་ཐོན་པ་ནང་ལོགས་ལ་དཔེར་ན་ད་ང་ཚོས་རིས་མེད་དགེ་བཤེས་ཟེར་གྱི་ཡོད། ད་རིས་མེད་དགེ་བཤེས་དེ་དབྱིན་ཇི་ནང་གི་ཚད་གཞི་འདྲ་བོ་བྱས་པ་ཡིན་ན། PhD ཌིག་རི་འབུམ་རམས་པ་ལག་ཁྱེར་དེ་རག་དགོས་རེད། དེ་འདྲ་ཐོན་བསྡད་མཁན་ཡང་ཕྱི་རྒྱལ་གྱི་བཙུན་མ་ནང་ལོགས་ལ་ཁ་ཤས་བྱུང་ཡོད་རེད། ད་ག་ནང་བཞིན་མི་སྐྱ་ནང་ལོགས་ལ་བྱུང་ཡོད་རེད། འོ་འདི་འདྲས་ཀྱི་ད་ཅིག་ཕན་ཐོགས་ད་དངོས་གནས་ཁོ་རང་ཚོ་སྒེར་པ་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཤེས་པ་དེ་ལ་བརྟེན་ནས་སོ་སོ་གི་ཕ་ཡུལ་ལ་ཕྱིན་རྗེས་ཡང་ཅིག་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་རེད། དེ་ཙམ་དུ་མ་ཟད་ད་ལྟ་རྡ་རམ་ས་ལ་འདུག་བ་ལ་ཁོང་ཚོ་སློབ་ཟུར་དེ་འདྲས་ཀྱི་གོང་ས་མཆོག་གི་ཨ་ནི་གསུང་སྒྱུར་ལ་བརྩིས་པ་ཡིན་པ་ཡིན་ན། ཀོ་རི་ཡ་གི་གོང་ས་མཆོག་གི་གསུང་སྒྱུར་ཞུ་མཁན་དེ་ང་ཚོ་ས་རཱ་མཐོ་སློབ་ནས་ཐོན་པ་རེད། ད་ག་ནང་བཞིན་ཝེ་ཏི་ནམ་གྱི་གོང་ས་མཆོག་གི་གསུང་སྒྱུར་ཞུ་མཁན་དེ་ས་རཱ་མཐོ་སློབ་ནས་ཐོན་པ་རེད། ད་ག་ནང་བཞིན་ད་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ཡང་འདུག་བ་ནས་ས་རཱ་མཐོ་སློབ་ནས་ཐོན་མཚན་ཉིད་ལ་ཡོང་དབུ་མ་བར་དུ་ལ་བལྟ་ནས་ཨ་ནི་ཡང་ཅིག་PhD གི་སོ་སོ་ཕྱི་རྒྱལ་གྱི་ཁག་ལ་ཕྱིན་བྱས་PhD བྱས་བསྡད་མཁན་དེ་འདྲ་ཡང་ཁ་ཤས་ཅིག་ཡོད་ཞུ་ཡིན་ལགས། ལགས་སོ། ད་དེ་ནས་བཀྲ་ཤིས་རྡོ་རྗེ་ལགས། ད་ཁྱེད་རང་མཚོན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཀའི་གནས་སྟངས་དེ་མཐོང་ཡོད་པ་རེད། དེ་ནས་ད་ཁྱེད་རང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་བོད་རིག་པའི་ཚོགས་འདུ་ར་དེ་འདྲ་མང་པོ་ཅིག་ཕེབས་ཀྱི་འདུག་དེ་ནས་ད་ཅིག་རྒྱ་གར་ནང་ལོགས་ད་ཕྱི་རྒྱལ་གྱི་དཔེ་དེ་སློབ་གྲྭ་ཆེན་མོ་དེ་ཚོ་ར་ཁྱེད་རང་གི་མཐོང་ཐོས་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ད་ཁྱེད་རང་ཅིག་ས་རཱ་སློབ་གཉེར་ཁང་གི་སློབ་ཕྲུག་ཟུར་པ་ཅིག་གི་ཆ་ནས་ཅིག་ད་མ་འོངས་པ་ས་རཱ་སློབ་གཉེར་ཁང་ སྔར་ལས་དཔེ་དེ་ཅིག་ཕུན་སུམ་ཇེ་ཚོགས་དང་སྔར་ལས་ལྷག་པའི་དེ་འཐུས་སྒོ་ཇེ་ཚང་གཏང་དགོས་ཡ་ཅིག་ཡར་རྒྱས་གཏང་དགོས་ཡ་ར་དེ་ཚོ་ཁྱེད་རང་གི་སྒེར་གྱི་ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་ལགས་སོ། ད་ང་ས་རཱ་སློབ་གཉེར་ཁང་ལ་སློབ་ཕྲུག་ཅིག་བསྡད་པའི་སྐབས་སུ་རེད། ར་ཇི་པུར་ལ་ཨ་ནི་དགེ་རྒན་གྱི་ལས་ཁུར་ཞུ་བའི་སྐབས་སུ་རེད། ད་ལྟ་ད་ཤེས་རིག་ལས་ཁུངས་ལ་ཨ་ནི་རྩོམ་སྒྲིག་པའི་ལས་ཁུར་བྱེད་པའི་སྐབས་སུ་སྤྱིར་བཏང་ནས་ད་ལས་ཀའི་ངོ་བོའི་ཆ་ནས་འཛིན་སྐྱོང་ལ་འབྲེལ་བ་ཡོད་མ་རེད་ལ་ནི་སྤྱིར་བཏང་ནས་འཛིན་སྐྱོང་ལ་ཅིག་ཡང་ཅིག་ད་ག་རེ་ལབ་དགོས་རེད། ད་ཇུས་གཏོགས་བྱས་ཟེར་ནས་མ་ཡོང་། ཨ་ནི་ཕར་ཅིག་དེ་དོ་སྣང་བྱེད་ཡག་དེ་ད་ངའི་གི་ངོས་ནས་བཤད་ན་ཞེ་དྲག་མེད་འདྲ་བོ་ཟིན། ཡིན་ནའི་ལ་ད་ད་ལྟ་ང་ཁ་ཐུག་མཐོང་སྣང་འདྲ་བོ་ཞུས་པ་ཡིན་ན། ངའི་གི་ནམ་རྒྱུན་བསམ་བསྡད་ཡག་དེ་ང་ཚོ་ས་རཱ་སློབ་གཉེར་ཁང་གི་ལག་ཁྱེར་དེ་ཅིག་རྒྱ་གར་མཐོ་སློབ་ད་ཅིག་ཡུ་ནི་ཝར་སི་ཊི་ལབ་རེད་བ། སློབ་ཆེན་གང་རུང་གི་འོག་ལ་འགྲོ་དགོས་ཀྱི་ཡོད་ན་འདྲ། ད་ཅིག་རྒྱུ་ཐང་དེ་ཚོ་ངས་ཤེས་ཀྱི་མེད་དེ། ཤེས་ཀྱི་མེད་དེ། ཡིན་ནའི་ལས་དེ་འདྲའི་གི་ཅིག་ལག་ཁྱེར་དེ་རྒྱ་གར་གཞུང་རང་གི་ཅིག་ངོས་ལེན་ཡོང་ཆོག་ཟེར་བཟོ་ཐུབ་ན་ཡག་པོ་ཡོང་ས་རེད་བསམ་རྟག་ཏུ་དྲན་བསྡད་ཀྱི་ཡོད། ཨ་ནི་དེ་གཅིག་རེད། དེ་ནས་ད་སྔས་མ་འདྲ་བོ་ཟེར་ན་ཧི་མ་ལ་ཡའི་དགེ་རྒན་འོས་སྦྱོང་ཟེར་ལབ་བསྡད་ཡ་དེ་འདྲའི་ཡོང་གི་ཡོད་རེད། ད་དེང་སང་ཡོད་ན་མེད་ན་ཧ་གོ་མ་སོང་། བར་རོགས་ཅིག་ལ་ཡང་དེ་ཡོང་གི་ཡོད་མ་རེད་ཟེར་དེ་འདྲའི་གོ་ཐོས་བྱུང་སོང་། ད་ད་ལྟ་ཡོད་ན་ཧ་གོ་མ་སོང་། གལ་སྲིད་དེ་འདྲའི་མེད་པ་ཡིན་ན་ཅིག་དེ་ཚོ་ཡང་སླར་གསོ་ཐུབ་ན་ཡག་པོ་མེད་འགྲོ་བསམ་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་ད་ལྟ་ང་ཚོ་གི་བོད་པའི་གི་གནས་བབ་དང་ཅིག་ཁ་ཁུག་རེད། ད་ཅིག་མདོག་འདྲ་བོ་ག་འདྲས་བལྟས་ནས་ང་ཚོ་གི་བོད་ཀྱི་ཆོས་ཀྱི་རིག་གཞུང་དེ་ད་བོད་བཙན་བྱོལ་བོད་པའི་གི་ག་སའི་ས་ཅིག་ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན་བྱས་ནས་ཅིག་ག་སའི་ས་སུ་འཁྱོལ་ཐུབ་ཀྱི་ཡོད་ན། ད་དེ་ད་ལྟ་ང་ཚོ་ཐུགས་བལྟས་ན་ཕལ་ཆེར་ཟུར་བལྟས་ལེབ་མཐོང་འདྲ་བོ་ཟིག་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཡང་དེ་ང་ཚོ་ད་ད་ལྟ་ཆོས་དང་རིག་གཞུང་གི་གཅིག་པ་ཡིན་པའི་ཧི་མ་ལ་ཡ་རི་རྒྱུད་ཀྱི་བོད་པ། ད་ང་ཚོ་མི་རིགས་གཅིག་པའི་བོད་པ་ལབ་དགོས་མ་རེད། འོ་དེ་ཚོ་འདྲ་བོ་ཟེར་འབྲེལ་བ་བཟང་པོ་ཟེར་དང་ཁོ་རང་ཚོ་ཡིན་ན་བོད་ཀྱི་ཆོས་ཀྱི་རིག་གཞུང་དེ་ཅིག་ད་འཛིན་སྐྱོང་རེད། ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཅིག་བྱ་གཞག་ནང་ལ་ཞུགས་ཡག་གི་འདུན་པ་དང་ཞུགས་ཐུབ་ཡག་གི་དེ་འདྲའི་སྦྱོང་བརྡར་ཅིག་ཐོབ་ན་ཡག་པོ་མེད་འགྲོ། འབྲེལ་བ་ཡག་པོ་བཟོ་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་དེ་འདྲའི་འདྲ་བོ་ཟེར་བསམ་བློ་འཁོར་གི་ཡོད། སྤྱིར་བཏང་ནས་ད་ལྟ་འདྲ་བོ་ཟེར་ན་དཔེ་མཚོན་འདྲ་བོ་ཞུས་པ་ན་ཟློས་གར་ལ་ད་མོན་པ་དེ་ཚོ་ན་ཟློས་གར་ཟབ་སྦྱོང་དེ་འདྲ་ཡག་པོ་ཅིག་འབྲེལ་བ་བྱས་ནས་འགྲོ་བསྡད་འདུག་དེ་ལྟ་བུ་ཆགས་ན་ཅིག་ང་ཚོ་ཕུགས་རྒྱང་རིང་པོ་ལ་རྒྱུན་རིང་པོ་ལ་ཅིག་གོང་ས་མཆོག་གིས་བཀའ་སློབ་རིམ་པས་ཀྱི་གནང་མྱོང་ཡོད་རེད་ལབ་ན་དེ་ཚོ་ཕན་ཐོགས་མེད་འགྲོ་བསམ་བསམ། ད་དེ་འདྲའི་ཙམ་ཟེར་ཡར་རྒྱས་འདྲ་བོ་བཏང་ཡ་ཡིན་ན་མིན་ན་ད་དེ་འདྲའི་འདྲ་བོ་སོ་མ་གཏོགས་ཅིག་གི་གཞན་ངའི་འཛིན་སྐྱོང་སྐོར་ལ་ང་རྒྱུས་མངའ་ཞེ་དྲག་མི་འདུག་ངས་ཞུ་ཤེས་ཀྱི་མི་འདུག་ཞུ་ཡ་ཡིན། དགེ་བཤེས་ལགས། ད་ད་ལྟ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་རིགས་སློབ་དེ་ད་རིགས་སློབ་ཡིན་ན་ཟེར་གྱི་འདུག་སྟེ། ས་རཱ་མཐོ་སློབ་འདི་ཅིག་རྒྱ་གར་གྱི་ངོས་འཛིན་ཡོད་པའི་ཅིག་ལག་ཁྱེར་ཅིག་ཐོབ་ཡག་གི་དེ་འདྲ་འདྲ་ཅིག་གསུང་གི་འདུག་ད་གཅིག་དང་ན་རྣམ་པ་ཚོ་འབད་བརྩོན་གནང་གི་ཡོད་ཀྱི་རེད། ད་ཁྱེད་རང་ཚོ་ངོས་ནས་ཡིན་ན་རེད། ཅིག་ད་བཙན་བྱོལ་བོད་གཞུང་གི་ཤེས་རིག་ལས་ཁུངས་ཡིན་ན་རེད། དེ་ཚོ་ངོས་ནས་ཅིག་ཁྱེད་རང་ཚོ་རོགས་རམ་རེ་མ་སོང་ན་ཅིག་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དེ་ནས་ཁྱེད་རང་ཚོ་ངོས་ནས་ཅིག་ད་ས་རཱ་མཐོ་སློབ་ཀྱི་ལག་ཁྱེར་དེ་རྒྱ་གར་གཞུང་གི་ངོས་ལེན་ཅིག་ཐོབ་པ་ཡ་ཅིག་འབད་བརྩོན་གནང་གི་ཡོད་པས། ས་རཱ་མཐོ་སློབ་དེ་ད་དངོས་གནས་རྒྱ་གར་གཞུང་གི་ངོས་འཛིན་ཡོད་ཡ་གི་མཐོ་སློབ་ཅིག་ཆགས་ཡ་ལ་ང་ཚོས་ཐབས་ཤེས་རབ་དང་རིམ་པ་ད་ལྟ་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་2019གི་ལོ་མཇུག་ཡིན་ན་2020གི་ལོ་འགོ་དུ་བ་ཅིག་ལ་ང་ཚོ་ས་རཱ་མཐོ་སློབ་ལ་ཚོགས་འདུ་ཅིག་སྐབས་དུས་ལ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཕེབས་ཡོད་རེད། དེའི་སྐབས་དུས་ལ་ཧི་མ་ཅལ་མངའ་སྡེ་གི་མཐོ་སློབ་Vice Chancellor ཁོ་རང་ཕེབས་ཤག་ཁོང་ཕེབས་དུས་ནས་ང་ཚོ་མཉམ་དུ་ཚོགས་བྱས་ས་རཱ་མཐོ་སློབ་དེ་ཧི་མ་ཅལ་ཡུ་ནི་ཝར་སི་ཊི་ཟེར་ན་རེད། ཧི་མ་ཅལ་མཐོ་སློབ་ཀྱི་ཨ་ནི་ཁོངས་གཏོགས་ལ་ཅིག་ཚུད་ཐུབ་ཡ་གི་ཐབས་ཤེས་འདྲ་བོ་དེ་འདྲ་ཡོད་རེད་པས། ཁོ་རང་ལ་དུ་ཞུས་ཡིན། ཨ་ནི་ཁོང་གིས་སྤྱིའི་ཆ་ནས་ཁྱེད་རང་ཚོའི་སློབ་ཚན་གྱི་འགྲོ་སྟངས་རེད་ཚང་མ་འགྲིག་ཤག་ལན་དེ་ག་རེ་གནང་སོང་ཟེར་ན་འགྲིག་ཤག་ཡིན་ན་ཡང་ད་ཁྱེད་རང་ཚོས་ང་ལ་དགེ་རྒན་གྱི་ཨ་ནི་གནས་ཚད་དང་འདི་རིགས་དེ་ང་ལ་ཅིག་ཐུགས་སྦྱོང་ཅིག་འཁྱེར་ཤོག་དེ་འདྲ་ཅིག་གསུངས་སོང་། དེ་སོང་དུས་སྒང་ལ་མཐོ་སློབ་ཅིག་ཡིན་པ་ཡིན་ན་མཐོ་སློབ་དེ་གི་དགེ་རྒན་བྱེད་ཆོག་ཡ་ལ་མ་མཐའ་ལ་ཨ་ནི་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་འབུམ་རམས་པ་གི་ལག་ཁྱེར་ཅིག་དགོས་ཀྱི་འདུག་དེ་མེད་པ་ཡིན་པ་ཡིན་ན་ཨ་ནི་མཐོ་སློབ་ཀྱི་དགེ་རྒན་བྱེད་ཆོག་ཡ་གི་ཨ་ནི་ཁོང་ཚོ་གནས་ཚད་དེ་ལ་བརྩི་གི་མི་འདུག་དེ་བྱེད་དུས་སྒང་ལ་ང་ཚོ་དེ་དུས་ས་རཱ་མཐོ་སློབ་ལ་དེ་འདྲས་ཀྱི་རྒྱ་གར་གཞུང་གི་གཞུང་འབྲེལ་ངོས་ནས་ངོས་ལེན་ཡོད་པའི་ལག་ཁྱེར་དགེ་རྒན་ལ་འབུམ་རམས་པ་ལག་ཁྱེར་ཡོད་མཁན་དེ་འདྲ་ཡོད་མ་རེད། གཅིག་ཙམ་ཡོད་ན་གཉིས་ཙམ་ཡོད་ན་དེ་འདྲ་མ་གཏོགས་ཡོད་མ་རེད། དེ་བྱེད་དུས་ང་ཚོ་དེ་འདྲའི་ཁོང་ཚོ་ཕུལ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་དེའི་སྒང་ལ་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་དགེ་བཤེས་ལགས། ད་ས་རཱ་མཐོ་རིམ་སློབ་གཉེར་ཁང་འདི་ཐོག་མར་འཛུགས་མཁན་དང་དེ་ནས་དེ་ས་ཆ་ར་དེ་ཉོ་མཁན། དེ་ནས་ད་ཅིག་འགྲོ་གྲོན་འདུ་འགོད་དང་འཛུགས་སྐྲུན་དང་འདི་ཚོ་ཅིག་འགན་ཆ་ཚང་དེ་གཙོ་བོ་དེ་སུས་འཁྱེར་བ་རེད། ད་ས་རཱ་མཐོ་སློབ་ཁང་དེ་ཐོག་མ་ འཛུགས་སྐྲུན་གནང་མཁན་རེད། དབུ་འཛུགས་མཁན་རེད། འཆར་གཞི་བཏང་མཁན་རེད། ཡོངས་སུ་རྫོགས་པ་དེ་ང་ཚོ་རིགས་ལམ་སློབ་གཉེར་ཁང་གི་དབུ་ཁྲིད་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་རེད། ཨ་ནི་རྒན་བློ་བཟང་རྒྱ་མཚོ་མཆོག་ཁོ་རང་ལ་མཚོན་པ་ཡིན་ན། ཨ་ནི་གོང་ས་མཆོག་གི་བཀའ་དགོངས་དཔེ་ཇི་མ་ཇི་བཞིན་དཔེ་དེ་རྒྱག་གཅིག་གྱོན་གཅིག་བྱེད་མཁན་གྱི་གནང་མཁན་གྱི་ཨ་ནི་ང་ཚོ་ཡིན་པ་ཡིན་ན། ད་ང་རང་རང་ལ་མཚོན་ན་ནི་སྐྱེས་བུ་དམ་པ། དེ་ཙམ་དུ་མ་ཟད་ང་ཚོ་བོད་མི་གི་བོད་པའི་ཨ་ནི་ཆོས་དང་རིག་གཞུང་དམིགས་བསལ་གྱི་སྐབས་སུ་བབས་པའི་ང་ཚོ་ལ་ད་ཉམས་ཆག་སུ་འགྲོ་བསྡད་པའི་ང་རང་ཚོ་གི་བརྡ་སྤྲོད་རིག་པ་ཡིན་པ་ཡིན་ན་རེད། གང་ལྟར་རིག་གཞུང་དེ་ལ་ཧ་ཅང་གི་ཨ་ནི་དགོངས་པ་ཆེ་བཞེས་གནང་མཁན། ཁོང་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞི་བཞག་གིས་ཨ་ནི་ས་རཱ་མཐོ་སློབ་དེ་བཙུགས་གནང་བ་དང་། ད་རྒན་དམ་པ་གཤེགས་ནས་བཟུང་སྟེ་ཨ་ནི་ང་ཚོ་དབུ་འཛིན་རིམ་པས་ཀྱི་ཨ་ནི་རྒན་དམ་ཆོས་ལགས་མཆོག་རེད། ད་ག་ནང་བཞིན་དེའི་རྗེས་ལ་ང་ཚོ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་ང་ཚོ་མཚན་ཉིད་ཀྱི་ཨ་ནི་སློབ་ཟུར་ཁོང་གིས་ཨ་ནི་འགན་གཙོ་བོ་བཞེས་གནང་ནས་ལོ་30་གྲངས་རིང་ལ་དུ་ད་དཔལ་འབྱོར་གྱི་འདུ་འགོད་དུ་ཁུར་སྒྲུབ་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་ས་རཱ་མཐོ་སློབ་ནས་སློབ་སྤྱི་གནང་མཁན་མཚན་ཉིད་སློབ་ཟུར་དགེ་བཤེས་འཇམ་དཔལ་གྲགས་པ་ལགས་ཀྱིས་ཡང་ལོ་20་གྲངས་རིང་ལ་ཨ་ནི་འབད་བརྩོན་གནང་བྱས། དེ་ནས་ས་རཱ་མཐོ་སློབ་དེ་རྒྱུན་མཐུད་ཀྱི་འཛུགས་སྐྲུན་རེད། ཨ་ནི་ཅིག་རྒྱ་སྐྱེད་རེད། དེ་འདྲའི་སྒང་ལ་ཚང་མ་གིས་ཨ་ནི་ཕྱར་གྲུ་མཉམ་དུ་ཞུས་ཡོད་རེད་ཞུ་ཡིན་ལོ། གཙོ་བོ་དེ་ད་ང་ཚོ་རྒན་དབུ་ཁྲིད་དམ་པ་རང་གིས་ཨ་ནི་ཆ་ཚང་འདྲ་ཅིག་གནང་བ་རེད་ཞུ་ཡིན། ད་དེ་ནས་བཀྲ་ཤིས་རྡོ་རྗེ་ལགས། ད་ཅིག་དགེ་བཤེས་བསམ་གཏན་རྒྱ་མཚོ་དང་ང་རང་བཅས། དེ་ནས་ད་ཁྱེད་རང་བཅས་ང་ཚོ་གསུམ་ཆ་ཅིག་ད་མཚན་ཉིད་སློབ་དཔོན་དམ་པ་རྒན་བློ་བཟང་རྒྱ་མཚོ་དངོས་སུ་མཇལ་མྱོང་བ་མ་ཚད་ཅིག་དཔེ་ཁྲིད་ར་དེ་འདྲ་ཞུས་མྱོང་བའི་རྦད་དེ་ཅིག་མི་རྐྱང་རྐྱང་རེད། དེ་ནས་ཅིག་ང་སོ་སོའི་ཆ་བཞག་པ་ཡིན་ན་ཅིག་རྒན་དམ་པ་དེ་ག་དུས་ཡིན་ན་ཅིག་དྲན་བསྡད་པ་དང་། དེ་ནས་ཅིག་སོ་སོ་ཅིག་བག་ཆགས་ཟབ་མོ་ར་ཐེབས་པ་དེ་འདྲ་ཁག་ཅིག་ཅིག་ཡོད། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་རྒན་དམ་པའི་ཅིག་བག་ཆགས་ཟབ་ཤོས་ཡིན་ན་རེད། ཅིག་ད་དུང་ཡིན་ན་ཅིག་སེམས་མ་རྟག་པར་དྲན་བསྡད་པ་དེ་ཅིག་ག་རེ་ག་རེ་ཡོང་གི་འདུག། ལགས་རེད། ད་ང་རྒན་རིགས་སློབ་རྒན་དབུ་ཁྲིད་དམ་པ་དེའི་གི་དངོས་སློབ་ཟིན་པ་སོང་ཙང་། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་ཅིག་ནམ་རྒྱུན་དྲན་བསྡད་པ། མཛའ་བརྩེ་གི་ཚོར་བ་རེད། བྱམས་བརྩེ་གི་གྲོགས་པོ་རེད། དེ་འདྲས་ཅིག་མི་ཉུང་བ་ཞིག་ཡོད་རེད། དེ་ཡིན་ན་ལས་དེ་ད་ལྟ་ཅིག་རྒན་ལགས་ཀྱི་དངོས་སློབ་ག་ཚོད་ཡོད་ན་མི་ཤེས། ངས་གི་དེ་ར་ལ་ཚོར་བ་ཟེར་བཤད་བསྡད་ན་ཡང་དེ་ཕར་ཕྱོགས་བོད་སྐད་ཅིག་ཉན་བསྡད་དུས་ཅིག་གོ་རྒྱུ་འདྲ་བོ་ཟེར་ག་ཚོད་ཆགས་ཡོད་ན་ཧ་གོ་གི་མི་འདུག། ད་ད་ལྟ་ང་ཞུ་འདུག་པ་ཅིག་ལ་སྔས་མ་དགེ་རྒན་འོས་སྦྱོང་ཐེངས་གཉིས་པའི་སྐབས་སུ་ལ་ང་ཟུར་ཞུགས་ཡིན། དེའི་སྐབས་སུ་ལ་རྒན་དམ་པ་དེ་གི་དེ་མཚན་ཉིད་གྲྭ་ཚང་ལ་ཚོགས་ཁང་ཆུང་ཆུང་བཟོ་རེད། དེའི་ནང་ལ་དགོང་དག་ད་ཆུ་ཚོད་7་པའི་ཡོང་ཐུབ་ར་ལ་ང་ཚོ་རྒན་ཁོ་རང་རང་ཉིད་ཀྱིས་མཛད་གནང་བའི་གི་རིན་ཆེན་བང་མཛོད་དེ་བརྡ་སྤྲོད་རིན་ཆེན་བང་མཛོད་ཡོད་པ་དེ་ཁྲིད་གནང་གི་ཡོད་རེད། ཨ་ནི་དགོང་དག་ཅིག་ང་ཚོ་ཀློག་ཤེས་སོང་། ཀློག་ཤེས་པའི་སྐབས་སུ་ལ་ཨ་ནི་རྒན་ལགས་ཀྱིས་ད་བསླབ་བྱ་རྒྱག་ཡིན་གསུངས་ནས་བསླབ་བྱ་རྒྱག་སོང་། ད་བསླབ་བྱ་མང་པོ་འདྲ་པོ་བརྗོད་སོང་། དེ་དེའི་ནང་ལ་ད་དེ་རིང་ཅིག་ཞུ་འདུག་པ་དེ་ཨ་ནི་རྒན་ལགས་ཀྱིས་ཁྱེད་རང་ཚོ་ཆུ་བེད་སྤྱོད་བཏང་དུས་ཨ་ནི་ཅིག་ཡི་ཙི་རྒྱག་པའི་པར་རོགས་རེད། དུག་ལོག་བཀྲུས་པའི་པར་རོགས་རེད། ཅིག་ཡི་ཙི་རྒྱག་པའི་པར་རོགས་ཆུ་ཤུགས་ཆེན་པོ་འདི་ག་ལ་བླུགས་བཞག་འདུག་ཟེར། ཨ་ནི་དེ་སླེབས་བཞག་པའི་སྐབས་སུ་ལ་ཨ་ནི་དེའི་ཆུ་མར་འཐུང་བ་དང་མཉམ་དུ་ང་ཚོ་གིས་དེ་དུས་ད་ཨ་ན་ཤི་ད་རྗེས་ལབ་དེ་རྒྱ་གར་གྱི་ཧ་ཡང་སྒོར་མོ་ཡོད་པ། འོ་དེ་ཚོ་ཅིག་དེ་དུས་བེད་སྤྱོད་ཡོད་ས་རེད་མཐོང་མྱོང་། འོ་དེ་ཚོ་མར་ཚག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 ་ཟེར་ལབ་ནས་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་འཕྲོ་བརླག་དེ་འདྲ་ཤོར་གྱི་ཡོད་རེད་ཟེར་ལབ་སོང་། ད་དེ་ནི་ནག་ཁུང་ན་རེད་པ། ཨ་ནི་དེ་ཡིན་དུས་ད་ཅིག་མཐོང་རྒྱུ་འདྲ་བོ་ཞིག་སླེབས་སོང་། དངོས་གནས་རེད་པ་བསམ་བསམ་འདྲ་བོ་གི་མཐོང་རྒྱུ་འདྲ་བོ་སླེབས་སོང་། ད་ང་ཚོ་ཨེ་མེད་ཀྱི་ལབ་རེད་པ། དེ་འདྲ་འདྲ་བོ་ཞིག་སླེབས་སོང་། ཨ་ནི་དེ་ནས་ནས་ཀྱི་ནི་ད་དེ་ཅིག་དངོས་གནས་རེད་ཤག་བསམ་ནས་ང་རང་གི་ལག་ལེན་ནང་ལ་མཐའ་ད་བར་དུ་ལག་ལེན་ནང་ལ་ཨ་ནི་ཅིག་ཆུ་དེ་ཚོ་བེད་སྤྱོད་བཏང་བའི་སྐབས་སུ་ལ་ཡི་ཙི་རྒྱག་པའི་གདོང་པ་བཀྲུས་པ་ཡིན་ན་ཡི་ཙི་རྒྱག་པའི་བར་རོགས་ལ་ཆུ་ཕར་བཀག་ལ་བཀག་ཡག་འདྲ་བྱས་ནས་ད་བར་དུ་ལག་ལེན་བསྟར་བསྡད་ཡག་གཅིག་པོ་རང་དེ་ཡིན། ད་ང་མི་གཅིག་གིས་ཆུ་འགྲོ་བསྲི་ཚགས་བྱས་པ་དེ་གིས་ཅིག་ད་སྤྱི་ཡོངས་ལ་ཕན་ཐོགས་ས་ཞེ་པོ་ཡོད་མདོག་ཁ་པོ་མ་རེད། དེ་ནི་ཡིན་ན་ལས་ད་འཛམ་བུ་གླིང་མི་ཚང་མས་གི་དེ་འདྲའི་བསྲི་ཚགས་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་དེ་ལས་ཀྱང་ང་དེ་ནས་ནས་ཀྱི་ནི་ང་རང་ལ་ཅིག་ད་དེ་ཡོད་རེད་པ། ང་ཚོ་གི་ག་དུས་ནི་འབྲོང་ཆུང་གི་འབྲོང་ཆུང་བསྲི་ཚགས་ཀྱི་གཤིས་ཀ་ཞིག་སླེབས་སོང་། ད་དེ་དངོས་གནས་ང་རང་མི་ཚེ་ནང་ལ་ཕན་ཐོགས་ཞེ་པོ་བྱུང་སོང་ལབ་ན། འབྲོང་ཆུང་གི་གཤིས་ཀ་འབྲོང་ཆུང་བསྲི་ཚགས་ཀྱི་གཤིས་ཀ་ཡོད་པ་ཅིག་དང་མེད་པ་ཅིག་མི་གཉིས་བསྡུར་ན་ད་འགྲོ་སོང་དཔེ་མི་སྲིད་ཁྱད་པར་འདུག། དཔེར་ན་ང་ཚོ་གི་ཅིག་ད་ཉོ་ཆ་རྒྱག་ག་ཕྱིན་པ་ཡིན་ན་རེད། དུག་ལོག་ཨ་ནི་གསར་བརྗེ་ཉོ་ག་ཕྱིན་པ་ཡིན་ན་རེད། ཡང་ཅིག་ད་ང་ཚོ་ཐུགས་སྤྲོ་འདྲ་བོ་དེ་འདྲའི་གཏོང་དུས་ཕྱིན་པ་ཡིན་ན་རེད། གང་ལྟར་ཅིག་པེ་ཤག་འགྲོ་སོང་བཏང་བའི་གི་ཅིག་སྡིངས་ཆ་ག་འདྲས་སླེབས་ན་ འབྲོང་ཆུང་བསྲི་ཚགས་ཡོད་པ་དང་འབྲོང་ཆུང་བསྲི་ཚགས་མེད་པ་དེ་གཉིས་འགྲོ་སོང་དཔེ་ཁྱད་པར་ཞེ་པོ་འདུག་ཟེར་ནས། དེའི་རྒྱུ་མཚན་གྱིས་ད་ད་ལྟ་བར་དུ་ང་དེ་འདྲ་ཅིག་ལག་ལེན་བསྟར་བསྡད་པ་ཡིན་ལབ་ན། ང་ཚང་རང་གི་ཅིག་ཉིན་རེའི་འཚོ་བའི་ནང་ལ་ད་དངོས་གནས་ཕན་ཐོགས་ཁ་ཡོད་ལག་ཡོད་བྱུང་སོང་ཟེར། འོ་དེ་འདྲ་ཞུ་ཡ་ཡིན་ལགས། ད་ལྟ་ཁྱེད་རང་ཚོ་ད་ག་ནང་བཞིན་གྱི་ཅིག་གྲོན་ཆུང་འདྲ་དེ་འདྲ་གསུངས་འདུག་ང་ཚོ་ད་ག་རང་རྦད་དེ་ཅིག་གསུངས་མྱོང་། ཅིག་འཚོ་བ་ཅིག་སྐྱེལ་བ་ཡིན་ན་བག་མེད་ཀྱི་དེ་རྦད་དེ་རྩ་ནས་སྐྱེལ་རྒྱུ་ཡོད་མ་རེད། ལྷག་པར་དུ་ཨ་ནི་ཁྱེད་རང་ཚོ་ཅིག་བོད་ནས་ས་ཐག་རིང་པོ་བརྒྱབ་པའི་ཅིག་འདི་འདྲ་ཡོང་། ཨ་ནི་རྒྱ་གར་ཡོང་ཅིག་སློབ་སྦྱོང་ཅིག་བྱེད་དུས་ཅིག་འགྲོ་སོང་བཏང་བ་དེ་ཆུད་ཟོས་བཏང་མ་བཏང་བ་བྱེད་དགོས་ཀྱི་རེད་ཟེར་དེ་འདྲ་གི་བསླབ་བྱ་མང་པོ་བརྒྱབ་མྱོང་། ད་དེ་ནས་དགེ་བཤེས་ལགས། ད་ཅིག་རྒན་དམ་པ་བློ་བཟང་རྒྱ་མཚོ་ཁོ་རང་མཚོན་པ་ཡིན་ན། ཅིག་ཐོག་མ་བསླབ་པ་སློབ་གཉེར་གནང་ས་དེ་ད་གདན་ས་ཆེན་མོ་ནས་གཞུང་ཆེན་པོ་གནང་བའི་དེ་འདྲ་ཅིག་དེང་རབས་ཀྱི་སློབ་སྦྱོང་ར་དེ་འདྲ་གནང་མྱོང་བ་ཅིག་མ་རེད། ཡིན་ནའང་ད་ཁོ་རང་གི་ཅིག་དགོངས་པ་བཞེས་སྟངས་དང་། ལྷག་པར་དུ་ཨ་ནི་ཅིག་བོད་པ་གཞོན་སྐྱེས་ཚོ་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་སློབ་སྦྱོང་གཉིས་ཆ་ཅིག་སྤྲོད་དགོས་ཡ་འདི་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་རྦད་དེ་དགོངས་ཀྱི་ཡོད་པའི་བཀའ་མོལ་གསུང་འཕྲིན་དེ་ནང་ནས་ཐོན་ཡོང་གི་རེད། ཁྱེད་རང་གིས་ཅིག་བལྟས་པ་ཡིན་ན་ཅིག་རྒན་དམ་པ་དེ་ཅིག་དེང་རབས་ཀྱི་སློབ་སྦྱོང་དང་སྲོལ་རྒྱུན་གྱི་སློབ་སྦྱོང་གཉིས་ཆ་ཆ་སྙོམས་པོ་ཅིག་བོད་ཕྲུག་ཚོ་རྦད་དེ་ཅིག་སྤྲོད་དགོས་པ་འདི་གནད་འགག་ཆེན་པོ་རེད་ཟེར་ཡ་འདི་དགོངས་པ་དེ་ག་དུས་ཅིག་ནས་འཁོར་ར་རེད་དགོངས་ཀྱི་འདུག་ལགས་རེད། ཨ་མདོ་སེང་ལགས། ད་རྒན་དམ་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དེ་རེད། ང་ཚོ་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་གོམས་སྲོལ་དེ་གཅིག་པུ་ལ་ལྗིད་ཅིག་མ་ཞུགས་པ་བྱས། སྐབས་དང་དུས་དང་མཐུན་པའི་གི་ཤེས་ཡོན་ཡིན་པ་ཡིན་ན་རེད། ཕྱག་ལས་ཡིན་པ་ཡིན་ན་རེད། སློབ་སྦྱོང་ཡིན་པ་ཡིན་ན་རེད། དེ་ཆ་ཚང་བ་ཅིག་གནང་དགོས་ཀྱི་རེད་ཟེར་གི་དེ་ད་རྒན་དམ་པ་ལ་དམིགས་བསལ་གྱི་ཅིག་ཡོད་རེད། ད་དེ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ད་ང་ཚོའི་རིགས་ལམ་སློབ་གཉེར་ཁང་ལ་མཚོན་པ་ཡིན་ན། རིགས་ལམ་སློབ་གཉེར་ཁང་ཟེར་བ་དེ་ཕྱི་ལོ་1973་གྱི་ལོ་ལ་བཙུགས་གནང་བ་རེད། དེ་ཡང་གོང་ས་མཆོག་ལ་བཀའ་འདྲི་ཞུས་རྗེས་གོང་ས་མཆོག་གིས་ད་དེ་འདྲ་ཅིག་བཙུགས་ན་ཡག་པོ་འདུག་གསུངས་རྗེས་ནས་གོང་ས་མཆོག་གིས་ས་ཆ་ཡང་ད་ག་རང་གནང་། བཞུགས་ས་དང་ཁང་པ་དང་ཆ་ཚང་གོང་ས་མཆོག་གིས་གནང་རྗེས་འདི་ནས་བཙུགས་གནང་བ་རེད། དེ་དུས་ཁ་ཐོག་ལ་རྒན་པ་མང་པོ་ཅིག་གིས་ད་གྲྭ་ས་ནང་ལོགས་ལ་དགེ་བཤེས་མང་པོ་ཅིག་ནས་ད་བློ་བཟང་རྒྱ་མཚོ་དེ་གིས་ག་རེ་བྱེད་དགོས་རེད། གྲྭ་པ་དེ་ཚོ་མར་གྲྭ་ས་ལ་མ་བཏང་བ་ཅིག་ཡིན་ནའི་ཡར་སློབ་གྲྭ་ཅིག་བཙུགས་བྱས་དེ་ག་རེ་བྱེད་དགོས་རེད་ཟེར། དེ་འདྲས་ཀྱི་རྒན་དམ་པ་ལ་ཅིག་རྒན་དམ་པ་གི་ཕྱག་ལས་གནང་ཡ་དེ་ལ་མ་འདོད་པའི་རྣམ་པ་དེ་ངས་མང་པོ་མང་པོ་བྱུང་སོང་ཟེར་རྒན་དམ་པ་དེ་འདྲ་གསུངས་མྱོང་། ཡིན་ན་སྐབས་ཐོག་དེ་ལ་རྒན་དམ་པ་གི་དགོངས་གཞི་ག་རེ་ཡོད་རེད་ཟེར་དུས། ནང་ཆོས་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་དེ་སྤྱི་ཚོགས་ནང་ལོགས་ལ་ཕར་ཕན་ཐོགས་ཡོད་པ་ཅིག་དགོས་ཀྱི་འདུག་དེ་ཡང་གཤོག་པ་གཉིས་ལྡན་ཅིག་དགོས་ཀྱི་འདུག་དེ་ག་དུས་ཡིན་ན་གསུང་གི་རེད། དེ་བྱེད་དུས་ནང་ཆོས་ཤེས་པའི་སྒང་ལ་དེང་རབས་ཀྱི་ཨ་ནི་ད་ཅིག་རིག་རྩལ་ལ་སོགས་པ། རིག་རྩལ་ཟེར་ན་རེད། ད་གང་ཚེ་ཚན་རྩལ་ལ་སོགས་པ། སྐད་ཡིག་ལ་སོགས་པ་ཤེས་པ་ཡིན་ན། ཨ་ནི་དེ་དང་མཐུན་པའི་སྤྱི་ཚོགས་དེའི་ནང་ལོགས་ལ་ནང་ཆོས་ཀྱི་ཡང་ཕན་པ་ཞིག་རྒྱ་ཆེན་པོ་ཡོང་གི་རེད། དེ་ང་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གཅིག་དེ་རེད་རྒན་དམ་པ་གི། གཉིས་དེ་རྒན་དམ་པ་ལ་ང་ཚོའི་སྤྱི་སེམས་དེ་ཧང་སང་ཡ་གི་དཔེ་ད་དངོས་གནས་ཚད་ལས་འདས་པ་འདྲ་ཞིག་ཡོད་ད། སྒེར་ཟེར་ན་ནི་ཕལ་ཆེར་སྒེར་དོན་མེད་པ་རེད་ཟེར་ན་ནི་ངས་ཞུ་ཞུ་མིན་ན། ང་རང་ངོས་ནས་སྒེར་དོན་ཁྱོན་ནས་རྩ་བ་ཉིད་ནས་རྒན་དམ་པ་ལ་ཡོད་པ་ཅིག་མཐོང་མ་མྱོང་ཞུས་ན་འགྲིག་གི་ཡོད། རྒན་དམ་པ་གིས་གང་གནང་བཞག་པ་དེ་ཆ་ཚང་སྤྱི་པ་ལ་བསམ་བློ་བཏང་། ལྷག་པར་དུ་ད་ང་ཚོ་ཤེས་རིག་དང་རིག་གནས་ཀྱི་སྒང་ལ་དམིགས་བསལ་གྱི་རྒན་དམ་པ་གིས་རྦད་དེ་ཨ་ནི་ཐུགས་ཁུར་བཞེས་བྱས། དཔེར་ན་ཆ་བཞག་ན་སྐབས་ཐོག་དེ་ལ་བོད་ནས་ཕེབས་མཁན་70་གི་ལོ་མཇུག་80་གི་ལོ་འགོ་དུ་བ་ལ་རེ་ཟུང་ཕེབས་ཡོད་རེད། ད་ཆབ་ཆུ་ 15 20་དེ་འདྲ། དེ་ཚོ་དེ་འདི་ལ་སླེབས་པ་དང་ལམ་སང་རྒན་དམ་པ་གིས་ཤེས་རིག་དང་འབྲེལ་བ་གནང་བྱས་མཚན་ཉིད་ལ་རྦད་ཚུར་སྐད་བཏང་བྱས་བོད་ཡིག་བསླབ། ཁོང་ཚོ་ལ་དངོས་གནས་འདི་ཚོ་རྩ་ཆེན་པོ་ཞེ་པོ་རེད། འདི་ཚོ་འདི་ལ་བཞག་ཡོད་མ་རེད། བོད་ལ་ཕར་བཏང་བྱས་བོད་ནས་དངོས་གནས་འདི་ཚོ་གི་མ་རྩ་བཙུགས་དགོས་རེད་ཟེར། དེ་འདྲས་ཀྱི་རྦད་དེ་ཕུགས་རྒྱང་ཧང་སང་ཡ་གི་རྒྱ་ཆེན་པོ་རེད། དེ་ང་ཚོའི་རྒན་དམ་པ་གིས་འདི་འདྲས་ཅིག་དགོངས་ཀྱི་རེད་ཟེར་དེ་ང་ངོས་ནས་ཞུ་ཤེས་ས་མ་རེད། ཡིན་ན་ཡང་གཅིག་གཉིས་པ་མོ་དེ་ཡིན། གསུམ་པ་མོ་དེ་རྒན་དམ་པ་ལ་ག་རེ་ཟེར་ན་ད་དཔེ་དྲང་པོ་དྲང་བཞག་རེད་བ། ངོ་ལྐོག་མེད་པ། སུ་ལ་ཡིན་པ་ཡིན་ན་ཡང་རྦད་དེ་ཁ་ཐུག་བྱེད་ཐུབ་ས་ལ་ཁ་ཐུག་བྱེད་ཐུབ་མཁན་རེད་བ། ཨ་ནི་དྲང་པོ་བྱེད་དགོས་ས་ལ་དྲང་པོ་ཆ་ཚང་བྱེད་ཐུབ་མཁན། ཨ་ནི་ད་ནང་བཞིན་ཅིག་ཕྱག་ལས་འདྲ་བོ་གནང་བ་ཡིན་ན་ཁོ་རང་ཕྱི་ས་ནས་མ་བསྡད་པ་རྦད་འདྲ་མཉམ་བྱས་ནས་བྱེད་ཐུབ་མཁན། དཔེར་ན་ཆ་བཞག་ན་རྒན་དམ་པ་དེ་དང་པོ་རིགས་ལམ་སློབ་གཉེར་གྱི་དབུ་བཙུགས་དུས། ཨ་ནི་ཁོ་རང་ལ་ཕོགས་རྒྱུ་ནི་ཡོད་མ་རེད། སློབ་ཕྲུག་དང་གཅིག་པ་གཅིག་རྐྱང་ཞེ་པ་ཞིག་བཅོས་ན་སློབ་ཕྲུག་དང་གཅིག་པ། སློབ་ཕྲུག་ལ་ཨ་ནི་ཟླ་བ་གཅིག་ལ་དེ་དུས་སྐུ་སྒེར་ཡིག་ཚང་ནས་སྒོར་མོ་60་ཐམ་པ་གནང་གི་ཡོད་རེད། རྒན་དམ་པ་ལ་ད་ག་རང་རེད། དེ་ཞལ་ལག་ཡིན་ན་ཡང་ད་ག་རང་རེད། དེ་གི་ཨ་ནི་ང་ཚོ་ན་ག་ལབ་དགོས་རེད་ད། ལག་དངུལ་ཟེར་ན་ཡང་ད་ག་རང་། ལག་དངུལ་དེ་དུས་སྒོར་མོ་5་རེད། འོ་དེ་འདྲའི་གི་རྦད་དེ་ད་སྤྱི་སེམས་རང་འབའ་ཞིག་འཁྱེར་ནས་ཡིན་གི་དེ་འདྲའི་གི་རྒན་དམ་པ་ཅིག་རེད་ཞུ་ཡི་ཡིན། ང་རང་ངོས་ནས་མཐོང་ཚུལ་དེ་ལ་ད་རྒན་དམ་པ་དེ་འདྲ་ཅིག་ཡོད་ཞུ་ཡི་ཡིན་ལོ། ལགས་སོ། ད་དེ་ནས་བཀྲ་ཤིས་རྡོ་རྗེ་ལགས། ད་ཅིག་རྒན་དམ་པ་དེ་ད་སྐུ་ཚེ་ལ་བར་ཆད་བྱུང་། དེ་འདྲ་བྱས་ནས་ཅིག་ད་གཅིག་བཏང་ན་ཅིག་དགོངས་པ་དང་དེ་ནས་འཆར་གཞི་མང་པོ་ཅིག་ཡོད་པ་དེ་ནས་འགྲུབ་མེད་པ་དེ་འདྲ་ཅིག་ཡོད་རེད་བསམ་གི་འདུག་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན། ཅིག་རྒན་དམ་པ་དེ་གྲོངས་པ་དེ་གིས་ཅིག་བོད་སྤྱི་པ་དང་ལྷག་པར་དུ་ཅིག་ད་བོད་ནས་གསར་འབྱོར་ཡོང་མཁན་དང་དེ་ཚོ་ཅིག་སློབ་སྦྱོང་སྤྲོད་ཡ་ར་འདི་ཅིག་བར་ཆད་འདྲ་མ་སོང་ན། ཅིག་གྱོང་གུད་འདྲ་མ་སོང་ན་ག་ཚོད་སུ་ཐེབས་སོང་དགོངས་ཀྱི་འདུག་ལགས་འོང་། རྡོ་རྗེ་ཚེ་བརྟན་ལགས། ད་དེ་ང་རང་ཅིག་གསལ་པོ་ཅིག་ཧ་གོ་ཡ་ལ། ང་མི་སྒེར་ལ་སློབ་སྦྱོང་དང་པོ་བྱེད་པའི་སྐབས་སུ་ལ་རྒན་དམ་པ་དེ་དགོན་པ་ལ། ཨ་ནི་རྒན་དམ་པ་དེ་མ་གྲོངས་པ་ཡིན་ན་ང་ཚོ་སློབ་ཕྲུག་ད་འདོད་པ་ཡོད་པ་ཡིན་ན་དེ་དུས་ཤེས་ཡོན་གོང་དུ་འདེགས་པའི་དཔུང་རོགས་ལབ་ནས་ཀྱི་དེ་འདྲའི་གི་ཆེད་ལས་པའི་གི་སྡེ་ཚན་བཙུགས་ཡག་གི་འཆར་གཞི་ཟིན་འདུག་ད་དེ་གྲུབ་ཐུབ་ཡོད་མ་རེད་པ། ད་དེ་ང་རང་གིས་གསལ་པོ་ཤེས་བསྡད་འཇོག་ས་རེད། ད་ང་རང་གིས་ད་དུས་ཅིག་བལྟས་པ་ཡིན་ན། དངོས་གནས་རྒན་ལགས་གྲོངས་པ་དེ་ད་ང་ཚོ་ཅིག་བོད་མི་རིགས་རེད། ལྷག་པར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དཔེ་མི་སྲིད་གྱོང་གུད་ཆེན་པོ་རེད་བསམ་འདུག་ང་རང་གི་ངོས་འཛིན་དེ་ད་ཅིག་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེའི་གི་ཅིག་ཀ་ཆེན་སུ་རྒྱལ་བ་དང་ཨ་ནི་ཀ་ཆེན་སུ་ནོར་བ་ཡིན་པ་དེ་ང་རང་ངོས་འཛིན་ད་ག་རང་བྱེད་བསྡད་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ད་དེ་ནས་བཀྲ་ཤིས་རྡོ་རྗེ་ལགས། ད་ཁྱེད་རང་རྒན་ལགས་དཔེ་དེ་དངོས་སུ་མཇལ་མྱོང་ཡོད་རེད། ཅིག་ང་ཚོ་སློབ་ཁྲིད་ར་དེ་འདྲ་གནང་བའི་སྐབས་དེ་རྒན་གྱིས་ག་རེ་གསུང་གི་རེད་ན། ཁྱེད་རང་ཚོ་ཕན་ཐོགས་པ་དེ་ཅིག་མ་འོངས་པར་འབྲས་བུ་དེ་བོད་མི་མང་བ་དཔེ་དེ་ཕན་ཐོགས་པ་ཅིག་དགོས་ཀྱི་རེད་ད། སོ་སོ་རང་མགོ་གང་ཐོན་བྱས་ན་འགྲིག་གི་མ་རེད་ད་ཟེར་དེ་འདྲ་གསུངས་མྱོང་། ད་ག་ནང་བཞིན་ང་ཨ་རི་ཡོང་ཁ་ལ་མོ་ང་སྐུ་མདུན་ན་ཅིག་བཅར་ར་ཡིན་ད། ཕེ་ད་ཁྱོད་ཨ་རི་འགྲོ་གི་ཡིན་པས། ག་རེ་བྱེད་གི་འགྲོ་ག་ད་རང་མགོ་ཐོན་ན་འགྲོ་གི་ཡོད་རེད་གསུང་གི་འདུག་རྒན་ལགས་ང་ཨ་རི་འགྲོ་ཡ་དེ་ང་རླུང་འཕྲིན་ཁང་ལས་ཀ་རག་སོང་། ང་འདུག་སེ་འགྲོ་གི་ཡོད་ཟེར་ན། རྒན་ལགས་ཨ་ལས་དེ་འདྲ་ཡིན་ན་ཨ་ནི་ཅིག་བོད་མི་མང་ཕན་ཐོགས་ཡ་ར་དེ་འདྲ་ལས་ཀ་ཅིག་ཧུར་ཐག་པ་ཐག་བྱེད་ཤོག་ཨ་དེ་འདྲ་གསུང་གི་འདུག་ད་རྒན་ལགས་དགོངས་པ་བཞེས་སྟངས་ར་དེ་འདྲ་ཅིག་བལྟས་ཡོད་ན། ངའི་ཉམས་མྱོང་གི་བལྟས་པ་ཡིན་ན། ཅིག་79ལོ་སྐུ་ཚབ་ཚོགས་པ་དང་པོ་བོད་ལ་ཕེབས་པའི་ཚུར་ཡོང་ཚར་བའི་རྗེས་ལ། ད་བོད་ནང་གི་ཤེས་ཡོན་གནས་སྟངས་ར་དེ་འདྲ་རྒན་ལགས་ཀྱིས་ཧ་གོ་ཚར་བའི་རྗེས་ལ། ཨ་ནི་བོད་ནང་ལོགས་ད་དཔེ་དེ་ཤུགས་རྒྱག་དགོས་ཀྱི་འདུག་ཟེར་དེ་འདྲ་གི་ཅིག་དགོངས་པ་ཅིག་འཁོར་མེད་པ་ཟེར་བ་ང་དེ་འདྲ་དོགས་པ་ཅིག་བྱུང་མྱོང་། ཡིན་ན་ད་བཀྲ་ཤིས་རྡོ་རྗེ་ལགས་ཁྱེད་རང་ཚོ་དེ་འདྲའི་སྐོར་ཅིག་གསུང་མྱོང་ཡོད་པས། དེའི་སྐོར་དེ་ཅིག་འདུག་ཚེ་ལ་ལ་ད་རྒན་ལགས་ང་གཉིས་འབྲེལ་བ་དེ་གཙོ་བོ་དེ་ད་ཅིག་སློབ་ཁྲིད་དང་དགེ་རྒན་གྱི་འབྲེལ་བ་རེད། གཞན་འཛིན་སྐྱོང་ཐོག་ལ་ཅིག་དེ་འདྲའི་གི་རྒྱུས་མངའ་འདྲ་བོ་གང་ཡོད་མ་རེད། ཡིན་ན་ལས་ད་ཅིག་སློབ་ཚན་བྱེད་པའི་བར་ལ་བསླབ་བྱ་སྐྱོང་སྟངས་དང་ག་རེ་བལྟས་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་འོག་ལ་ཤར་ཕྱོགས་ད་རྒྱབ་ཆེག་མཆོང་ཆེག་བྱེད་མཁན་ཡིན་པ་སེ་བྱས་པ་རེད་ལབ་ན་དེ་བྱེད་མཁན་ཡིན་པ་སེ་ང་ཚོར་བ་སླེབས་སོང་། བར་ཅིག་ལ་ས་རཱ་དེ་ད་ཅིག་ཝཱ་ར་ཎ་སི་གི་ཡན་ལག་སྦྱོར་ནས་ཅིག་རྒྱ་གར་གཞུང་གི་ལག་ཁྱེར་ངོས་ལེན་ཡོད་པའི་གི་སྐད་ཆ་བཀའ་མོལ་དེ་འདྲ་ཡོད་ས་རེད། ཨ་ནི་དེའི་སྐབས་སུ་ལ་ཉི་མ་ཅིག་རྒན་ལགས་ཀྱི་འཛིན་ཁང་ནང་ལ་ད་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སོ་སོ་ལག་དེ་བདག་པོ་སོ་སོ་ད་ཅིག་ག་རེ་ལབ་དགོས་རེད། དེ་བདག་པོ་འདྲ་སོ་སོ་ལག་པ་ལ་ཡོད་དུས་ད་ཉར་བསྡད་ན་ཡག་གི་རེད་ད་གསུངས་འདུག་ཟེར་ལབ་ནས། ཨ་ནི་ཝཱ་ར་ཎ་སི་འོག་ལ་འཛུལ་ཡག་འདྲ་བོ་དེ་འདྲས་བྱིན་མེད་ཟེར་དེ་འདྲས་ཟེར་གསུངས་མྱོང་ཡོད། འོ་དེ་སྐད་ཆ་རྒྱུ་མཚན་དེ་དང་དེ་འདྲའི་དེ་ལ་བརྟེན་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་རྒན་ལགས་ཁོ་རང་གིས་ད་ག་རང་གསུངས་འདུག་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཚར་ན་དེ་ནས་ཤར་རྒྱག་འགྲོ་གི་རེད་མ་གཏོགས་ཅིག་ལ་དེ་ཁ་ངེ་ད་ངེ་དེ་ངེ་ད་ཁ་ངེ་ཁོ་ངེ་བྱས་ན་འགྲིག་གི་མ་རེད་ཟེར་དེ་འདྲའི་རང་བཀའ་སློབ་གནང་གི་འདུག་ང་ད་ལྟ་ཞུ་ཐུབ་པ་དེ་འདྲས་འདུག་ལ་འོང་ལ། ད་དེ་ནས་དགེ་བཤེས་ལགས་ད་ཅིག་དུས་ཚོད་ཀྱི་འགྱུར་བ་རེད། བོད་ནས་ཅིག་སློབ་ཕྲུག་ར་དེ་ཚོ་ཇེ་ཉུང་བ་འགྲོ་གི་ཡོད་རེད། ཅིག་ས་རཱ་མཐོ་རིམ་སློབ་གཉེར་ཁང་ཅིག་དཀའ་ངལ་འཕྲལ་ཕུགས་གཉིས་ཆ་གི་ཅིག་དཀའ་ངལ་འདྲ་མི་འདྲ་དེ་འདྲ་འདྲ་ཅིག་ཡོད་ཀྱི་རེད། ཅིག་ད་ཁྱེད་རང་ཚོ་གི་དཀའ་ངལ་གདོང་ལེན་བྱེད་དགོས་ཡ་དེ་ད་གཙོ་བོ་ག་རེ་ག་རེ་ར་ཅིག་འདུག་དེ་ནས་ཅིག་མ་འོངས་པ་ཅིག་ད་རྒྱ་སྐྱེད་ཡ་དང་ཡར་རྒྱས་བཏང་ཡ་འདི་ཚོ་ཅིག་འཆར་གཞི་ར་ག་རེ་ག་རེ་ར་ཅིག་ཡོད་ན། ལགས་འདུག་ཟིན་ལ་ད་ང་ཚོའི་དཀའ་ངལ་ཟེར་དེ་ལ་ད་ང་ཚོ་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་པ་དེ་འདྲའི་ཕལ་ཆེར་ཏན་ཏན་འདུག་བསམ་གྱི་འདུག་ང་རང་གིས། ད་དཔེར་ན་ཆ་བཞག་ན་ན་ནིང་ང་ཚོ་ཏོག་དབྱིབས་ནད་ཡམས་དེ་སླེབས་ནས་ཨ་ནི་ད་ལོ་གཉིས་ཙམ་རིང་ལ་འཛམ་བུ་གླིང་སྤྱི་ལ་དཀའ་ངལ་ཅིག་འཕྲད་ཡོད་རེད། ང་ཚོ་ས་རཱ་མཐོ་སློབ་ལ་མཚོན་པ་ཡིན་པ་ཡིན་ན་ཡང་དཔལ་འབྱོར་གྱི་ཆ་ནས་དཀའ་ངལ་གང་ལ་གང་འཚམ་ཅིག་འཕྲད་པ་རེད། ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ས་རཱ་མཐོ་སློབ་ལ་ཨ་རིའི་མཐོ་སློབ་ཨེ་མོ་རི་མཐོ་སློབ་ཀྱི་ཨ་ནི་སློབ་མ་ཁག་ཅིག་ཚུར་ཡོང་བྱས་ཤེས་ཡོན་བརྗེ་ལེན་བྱེད་དགོས་ཡོད་རེད། ད་ག་ནང་བཞིན་ཨར་ལམ་ཀོ་ལེ་ཇི་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་ཕྱི་རྒྱལ་ལ་བསྡད་པའི་སློབ་ཕྲུག་རྣམས་ཚུར་ཡོང་བྱས་ལོ་གཅིག་ལ་ཨ་ནི་ཕྱི་རྒྱལ་ཁག་གི་སློབ་མ་ཐེངས་གསུམ་ཕེབས་ཀྱི་ཡོད་རེད། ཁོང་ཚོ་ལ་ཕེབས་པ་ལ་བརྟེན་ནས་ང་ཚོ་ལ་དཔལ་འབྱོར་གྱི་ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཡོང་གི་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་གསབ་སྦྱོང་མང་པོ་ཞིག་ཚུགས་དགོས་ཡོད་རེད། དེ་ཆ་ཚང་ནས་ཉིན་འགག་པ་རེད། འགག་པ་རྐྱེན་པས་ཨ་ནི་ང་ཚོ་དཔལ་འབྱོར་གྱི་ངོས་ནས་དཀའ་ངལ་གང་ལ་གང་འཚམ་ཅིག་འཕྲད་པ་རེད། ཡག་པ་ཅིག་ལ་ག་རེ་བྱུང་ཟེར་དུས་ང་ལ་ས་རཱ་མཐོ་སློབ་ནས་ཐོན་ཚར་བའི་སློབ་ཟུར་དེ་ཚོ་འཛམ་བུ་གླིང་ཡུལ་གྲུ་ག་ས་ག་བར་བཞུགས་བསྡད་མཁན་ཚང་མ་གི་ཚུར་མ་སྐུལ་དང་བླངས་སྒོ་ནས་ང་ཚོ་ལ་དཔེ་ཞལ་འདེབས་སློང་ཡ་སློང་བྱས་ང་ཚོ་ལ་གནང་བྱས་ཧང་སང་ཡ་གི་ཨ་ནི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་ད་ག་ནང་བཞིན་མ་འོངས་པ་ལ་ཡང་ང་ཚོ་ས་རཱ་མཐོ་སློབ་ལ་ཅིག་དམིགས་བསལ་གྱི་ཡོང་འབབ་འདི་ཡིན་ཟེར་ཡོང་ཁུངས་བརྟན་པོ་ཅིག་ཡོད་མ་རེད། འདི་ཚོ་ལ་ཡང་ང་ཚོ་ད་དམིགས་བསལ་གྱི་གདོང་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་ད་ཚགས་ཚུད་རུ་བཏང་ཡ་དང་རྒྱ་སྐྱེད་རུ་བཏང་ཡ་ཟེར་ཡ་ཅིག་ཡོད་རེད། དེ་ནས་ད་ཕུགས་རྒྱང་རིང་པོ་གི་ང་ཚོ་དཀའ་ངལ་ཅིག་ག་རེ་རེད་ཟེར་དུས་སྒང་ལ་ད་ང་ཚོའི་བཙན་བྱོལ་སྤྱི་ཡོངས་ཀྱི་སློབ་གྲྭ་ཁག་ལ་འཕྲད་དེ་ད་རང་རེད། ད་ང་ཚོའི་སློབ་གཉེར་བ་སློབ་ཕྲུག་ཡོང་མཁན་དེ་ད་ཉུང་རུ་ཉུང་རུ་འགྲོ་གི་རེད། གཙོ་བོ་གཅིག་དེ་ང་ཚོ་བོད་ནས་ཡོང་མཁན་གྱི་ཨ་ནི་བཙན་བྱོལ་ལ་ཡོང་མཁན་དེ་དཔེ་མཚམས་ཆད་འགྲོ་དུས་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོང་མཁན་གྱི་ཨ་ནི་ཕྲུ་གུ་ནི་ལོ་རེ་ལོ་རེ་ཉུང་རུ་འགྲོ་གི་རེད། དེ་བྱེད་དུས་ད་དེ་ལ་ང་ཚོ་ཅིག་དཀའ་ངལ་ཆེ་ཤོས་ཅིག་མཐོང་གི་ཡོད་ཞུ་ཡ་ཡིན། ལོ་མང་པོའི་རིང་ལ་གོང་ས་མཆོག་གིས་དེ་གསུངས་བསྡད་སོང་། ང་ཚོ་རིགས་གཅིག་རྐང་འཛིན་པ་དེ་གང་མང་མང་ཅིག་སྐྱེད་སྲིང་བྱེད་དགོས་ཀྱི་འདུག་ཟེར་དེ་དཔེ་ཐེངས་མང་པོ་གསུངས་སོང་། དགོན་སྡེ་ཁག་ལ་ཡང་གསུངས་སོང་། སློབ་གྲྭ་ཁག་ལ་ཡང་གསུངས་འདུག་ད་དེ་ཚོ་ང་ཚོ་གང་ཐུབ་ཐུབ་ཀྱི་ཅིག་མ་འོངས་པ་ལ་ཆ་རྐྱེན་མཐུན་རྐྱེན་གང་འཛོམས་འཛོམས་ཀྱི་ཅིག་ད་རིགས་གཅིག་རྐང་འཛིན་པ་གང་མང་མང་ཅིག་སྐྱེད་སྲིང་བྱེད་ཐུབ་ན་ད་དེ་ང་ཚོ་ཡར་རྒྱས་དང་འཛུགས་སྐྲུན་འདྲ་བོ་ཅིག་ལ་མི་ཡི་གི་ད་ཤེས་ལྡན་མི་སྣ་འཛུགས་སྐྲུན་བྱེད་ཀྱི་དེ་འདྲ་ཅིག་ད་བྱེད་ན་བསམ་བསྡད་ཡོད་ཞུ་ཡིན་ལགས། དེ་ནས་ད་དྲི་བ་མཐའ་མ་དེ་ཡིན། བཀྲ་ཤིས་རྡོ་རྗེ་ལགས། ད་ཁྱེད་རང་གི་ངོས་ནས་ཅིག་བལྟས་པ་ཡིན་ན་ཅིག་མ་འོངས་པ་ད་ས་རཱ་གཅིག་པོ་མ་ཡིན་པའི་ཅིག་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཅིག་ཤེས་ཡོན་སློབ་གསོ་འདི་སྤུས་དག་རེ་བཏང་ཡ་དང་དེ་ནས་ཅིག་ཆེད་ལས་པ་སྐྱེད་སྲིང་བྱེད་ཡ་དང་འདི་ཚོ་ཅིག་ད་ཤུགས་སྣོན་ག་རེ་ག་རེ་ར་ཅིག་རྒྱག་དགོས་འདུག་ད་ལྟ་ང་ཏོག་ཙམ་གོང་དུ་དེ་ད་ཏོག་ཙམ་འགལ་ཟླ་འགྲོ་ས་རེད། ད་ལྟ་ཆེད་ལས་པ་ལབ་དུས་རིགས་གཅིག་རྐང་འཛིན་ལབ་དུས་ཡ་དེ། ད་ལྟ་ང་རང་སྒེར་གྱི་ལྟ་སྟངས་ཆ་ནས་འདི་ད་ལྟའི་གནས་སྐབས་ལ་ཞེ་དྲག་ཛ་དྲག་ཅན་གྱི་དགོས་མཁོ་ཡོད་པའི་གི་ཤེས་ཡོན་ཟེར་ངའི་ངོས་ནས་དེ་མཐོང་གི་ཡོད་མ་རེད། དཔེར་ན། ཤེས་ཡོན་ཟེར་མཁན་དེ་མིའི་གི་དགོས་མཁོ་རེད་བ། དགོས་མཁོ་དེ་འགྱུར་བ་འགྲོ་བསྡད་ཀྱི་རེད་བ། དང་པོ་སྐྱབས་མགོན་རིན་པོ་ཆེ་ཡང་ང་ཚོ་བཙན་བྱོལ་ལ་ཕེབས་པའི་སྐབས་སུ་ད་སྐུ་ལུས་ལ་ལམ་ཁ་བཟོ་བའི་སྐབས་སུ་ལ་ང་ཚོ་བོད་པའི་ཕྲུ་གུ་དེ་ཚོ་ནགས་ཀྱི་མེ་ཏོག་ལྟ་བུ་དགོས་ཟེར་དཔེ་དེ་བཞག་ནས་ད་ཅིག་ཤེས་ཡོན་ནང་ཀླད་པ་ལ་ཤེས་ཡོན་ཡོད་པ་ཕྱི་ལུས་པོ་གི་ཅིག་འཚོ་གོས་བཙལ་ཐུབ་པ་ཤུགས་ལས་བྱེད་ཐུབ་པ་ཟེར་དགོས་ཡོད་ཟེར་དེ་གསུངས་པ་རེད་བ། དེ་ནས་ད་དེ་གང་ལ་གང་འཚམ་ཅིག་འདྲེས་ཡོང་པའི་སྐབས་སུ་ལ་ཨ་ནི་འདབ་གཤོག་གཉིས་ལྡན་དགོས་ཡོད་ཟེར། ད་ང་ཚོ་མི་ཡུལ་ལ་གནས་བསྡད་ཡོད་པ་སོང་ཙང་མི་ཡུལ་ལ་གནས་མི་མ་ཐུབ་པའི་གི་ཅིག་ཕྱིའི་གི་དབྱིན་ཇི་ལ་སོགས་པའི་གི་སྐད་ཡིག་དང་ཚན་རིག་ལག་རྩལ་ནང་གི་བོད་ཀྱི་སྐད་ཡིག་དང་ནང་ཆོས་དང་ཨ་ནི་རིག་གཞུང་དེ་ཚོ་ཡོད་པ་དེ་འདྲའི་འདབ་གཤོག་གཉིས་ལྡན་དགོས་ཡོད་ཟེར། ད་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་གང་ལ་གང་འཚམ་གྱི་གྲུབ་འབྲས་མཐོང་ཡོད་རེད། ད་དེ་ནས་མར་མར་ཡོང་པའི་སྐབས་སུ་ལ་རིགས་གཅིག་རྐང་འཛིན་དགོས་ཡོད་ཟེར་ལབ་ནས་ཤེས་རིག་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་ནས་སློབ་སྦྱོང་ཟུར་ཁྲིད་བྱས་ནས་ཤུགས་བརྒྱབ་ཡོད་རེད། ད་དེ་ཅིག་ད་ལྟ་གང་ལ་གང་འཚམ་ཞིག་མཐོང་བསྡད་ཡོད་རེད། ད་དེ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྡིངས་ཆ་རག་ཡོད་མེད་དང་ཨ་ནི་མཐོང་བསྡད་པ་དེ་ཚོ་གི་དངོས་གནས་ཅིག་རིགས་གཅིག་རྐང་འཛིན་བྱས་ནས་འགན་འཁྱེར་ཐུབ་པའི་མ་ཐུབ་པའི་གི་དེ་འདྲས་མཐོང་བསྡད་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཤེས་ཡོན་གྱི་ལམ་སྟོན་ཁ་ཕྱོགས་དེ་ག་པར་སླེབས་བསྡད་ཡོད་རེད་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར། ད་འདི་དངོས་གནས་ཛ་དྲག་རེད། ད་ད་ལྟ་ང་ཚོ་མཐོང་དང་མཐོང་བཞིན་པ་དེ་རེད། ད་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་བཟང་སྤྱོད་ལབ་དུས་ད་ཚིག་དེ་ཆེན་པོ་ཆགས་འདུག་དེ་ནི་ད་ཉུང་མཐར་ལ་ཅིག་ང་ཚོ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡིན་པའི་ཆ་ནས་ལོ་ད་སྔས་མའི་སྐད་ཆ་བཤད་ན་ལུགས་ལ་གནས་པ་ཟེར་ལབ་གི་འདུག་ད་དེང་སང་འདྲ་བོ་ཟེར་ན་སོ་སོ་ཚུལ་དང་མཐུན་པ་ཚུལ་ལྡན་གྱི་མི་ཟེར་སྐྱེད་སྲིང་བྱེད་ཡག་དེ་ད་ཅིག་ད་ལྟ་ཁ་ཚ་དགོས་གཏུགས་དེ་ངས་ཛ་དྲག་པོ་འདྲ་མཐོང་བསྡད་ཡོད་ལ་སྐྱབས་མགོན་རིན་པོ་ཆེ་བཀའ་དེ་རེད། ད་དེ་སྐབས་སྐྱབས་མགོན་རིན་པོ་ཆེ་གི་ཡང་བཀའ་གཅིག་པོ་མ་རེད། ང་ཚོ་ཁྲིམས་ཀྱི་བཀའ་རྒྱ་ཡོད་རེད། དཔེར་ན་བཅའ་ཁྲིམས་དོན་ཚན་17་ནང་གསེས་ཀྱི་8་པའི་ནང་ལ། ལུགས་ཀྱི་བསྟན་བཅོས་ཁག་ལ་ཡོད་པའི་ཡ་རབས་སྤྱོད་བཟང་དེ་བརྗེད་དེ། དམིགས་སུ་བཀར་ནས་རྩལ་དུ་གཏོང་ནས་བསླབ་དགོས་ཡོད་ཟེར་ལབ་ཡོད་རེད། དེ་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལ་ད་དོན་ཚན་ངས་ད་ལྟ་ཡག་པོ་དྲན་གྱི་མི་འདུག་དེ་ནི་གང་ལྟར་དེའི་དོན་ཚན་དེ་126 27 28 29་དེ་འདྲའི་བཅས་ཀྱི་ནང་གསེས་ནང་ལ་ཨ་ནི་ཚིག་མཇུག་ད་ག་རང་འདྲ་བོ་བཀོད་ཡོད་རེད། ལུགས་ཀྱི་བསྟན་བཅོས་དེ་ཚོ་ཨ་ནི། ང་ཚོ་གིས་རྩལ་དུ་བཏོན་ནས་བསླབ་ཡག་གི་འཆར་འབུལ་བྱེད་ཀྱི་ཡོད་ཟེར་ན་ནི་དེ་འདྲའི་སྒྲིག་གཞི་ཟེར་ཡོད་རེད། ད་དེ་ཁོ་ལུང་འདྲེན་འདྲ་བོ་ཟེར་རེད། ད་ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལ་བལྟས་དེ་ཡིན་ན་ད་དེ་ཅིག་ང་ཚོ་གི་ཡ་རབས་བཟང་སྤྱོད་ལབ་ན་ད་ཁྱེད་འགྲོ་དགོས་ཀྱི་རེད་ཟེར་ན་ཀ་ང་ཚོ་ཅིག་མི་ཟིན་ན་ལུགས་ལ་གནས་ཐུབ་པ་ཡང་མིན་ན་ཚུལ་ལྡན་གྱིས་ནི་ཅིག་གནས་ཐུབ་པ་དེ་འདྲའི་ཟེར་ང་འདྲ་བོ་ཟེར་ན་ད་དེ་ཛ་དྲག་འདྲ་བོ་མཐོང་བསྡད་ཀྱི་ཡོད་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་རིགས་སློབ་མ་ལག་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་དང་། ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་དེབ་རྩོམ་སྒྲིག་པ་བཀྲ་ཤིས་རྡོ་རྗེ་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ།